འོ་ད་རེག་བྱའི་བློ་ཡིས་མི་གོམས་པ་རྣམ་པ་བརྒྱད། ད་དེ་ཀུན་མཁྱེན་ཀློང་ཆེན་གྱི་གསུང་ནང་ལ། རེག་བྱའི་བློ་ཡིས་མི་གོམས་པ་རྣམ་པ་བརྒྱད། ཚེ་འདིའི་རྫས་ལོངས་སྤྱོད། བུ་ནོར་གཉེན་འདུན་ལ་སོགས་པའི་འཆིང་བ་དམ་པོས་བཅིངས་པས་དེ་དག་གི་དོན་དུ་འབད་པས་རྩོལ་སྒྲུབ་ཀྱིས་གཡེང་བས་ཆོས་བྱེད་ལོང་མེད་ཟེར་བ་འདིར། ད་ང་ཚོ་ཚང་མ་སེམས་ཅན་ཚང་མ་མང་ཆེ་བ་ད་མི་ལུས་ཐོབ་བསྡད་མཁན་མང་ཆེ་བ་ད་རེད་ལབ་ན་མི་འདིའི་ནང་ལ་བྱང་ཆུབ་སེམས་དཔའ་མང་པོ་ཞེ་དྲག་ཡོད་རེད། བྱང་ཆུབ་སེམས་དཔའ་ཚོ་ང་ཚོས་ཞུ་ཕོད་ཀྱི་མ་རེད་བ། དེ་མ་ཡིན་གྱི་ང་རང་ཚོ་སོ་འདི་འདྲ་ཡིན་ན་ཕལ་ཆེར་ཕལ་ཆེར་དེ་འདྲ་རེད་དེ། ག་རེ་བྱེད་ཀྱི་ཡོད་རེད། ཚེ་འདིའི་རྫས་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་དེ་འདྲའི་བསགས་ཡག་རྐྱང་རྐྱང་བསམ་བློ་བཏང་། བུ་དང་ནོར་དང་གཉེན་དང་འདུན་ལ་སོགས་པ། སོ་སོའི་བུ་སོ་སོའི་བུ་མོ་སོ་སོའི་སྤུན་ཀྱག་སོ་སོའི་གི་གྲོགས་པོ། འོ་དེ་ཚོ་གཅིག་པོ་ཡག་པོ་ཡོང་ཡས་གཅིག་པོ་ལ་བསམ་བློ་རྐྱང་རྐྱང་བཏང་གི་འདུག་གསུངས་རེད། ལ་སོགས་པའི་འཆིང་བ་དམ་པོས་བཅིངས་སོ། འོ་དེ་འདྲའི་ཅིག་ལ་བསྡམས་བཞག་རེད་སེམས་འདི། དེ་ནི་གཞན་དག་ལ་རོགས་པ་བྱེད་ཡ་ག་བ་ཡོད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཁ་ནས་ལབ་པ་དེ་ཁ་སྐམ་པོ་རེད་འདུག་བ། སོ་སོའི་གི་གཅིག་པོ་དེ་སོ་སོའི་གི་ཉེ་བོ་ཉེ་ཚན་དེ་གཅིག་པོ་ལ་བསམ་བཏང་བསྡད་ན། སོ་སོའི་བུ་བུ་མོ་གཅིག་པོ་བསམ་བཏང་བསྡད་པས་ན་འོ་དེ་འདྲས་རེད་འདུག་ཨ་ཟེར་དགོས་རེད། སོགས་པའི་འཆིང་བ་དམ་པོས་བཅིངས་པས་དེ་དག་གི་དོན་དུ་འབད་པས་རྩོལ་སྒྲུབ་ཀྱིས་གཡེང་བས་ཟེར་བ་ད་དེའི་དོན་དུ་གཅིག་པོ། སེམས་འདི་གཡེང་འགྲོ་གི་ཡོད་རེད། སོ་སོའི་གི་ཉེ་བོ་ཉེ་ཚན་སྤུན་ཀྱག་གྲོགས་པོ་དང་ཕ་མ་སྤུན་དེ་གི་དེ་གཅིག་པོ་ལ་གོ་འདི་གཅིག་པོ་ཡག་པོ་ཡོང་གཅིག་པོ་བསམ་བཏང་སོང་ན་དེ་ཆོས་བྱེད་ཡག་གི་དུས་ཚོད་ག་པར་རག་གི་འདུག་ཁྱེད་རང་སེམས་འདི་ལ་གཡེང་འགྲོ་གི་འདུག་བ་དེ། འོ་དེ་ཡིན་ཙང་ཆོས་ཡང་དག་པ་བྱེད་ཐུབ་ཀྱི་མི་འདུག་གསུངས་པ་རེད། ཆོས་བྱེད་ལོང་མེད་ཟེར་བ་ད་ཆོས་བྱེད་ལོང་ཡོད་མ་རེད་ཟེར་འདི་འདྲའི་གྱོང་རག་གི་རེད་གསུངས། རང་རྒྱུད་ངན་པས་མི་ཤི་ཏིལ་འབྲུ་ཙམ་མེད་ཅིང་ཀུན་སྤྱོད་ལ་སྐད་འདོན་དུ་མེད་ན་ཟེར། འོ་ད་འདི་དཔེ་མི་སྲིད་སྡུག་ཅག་རེད་དེ། རང་རྒྱུད་ངན་པ་ཟེར། ང་ཚོས་ཆོས་བྱེད་ཚད་གང་པོ་ཐམས་ཅད་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། མི་གཤིས་བཟང་པོ་བཟོ་ཡའི་ཐབས་ཤེས་རེད་དེ། མི་བཟང་པོ་བཟོ་ཡའི། སེམས་པ་བཟང་པོ་བཟོ་ཡའི། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། མདོ་རྒྱ་ཆེར་རོལ་པ་སངས་རྒྱས་ཀྱི་མདོ་ནང་གསུངས་པ་དང་། ད་མ་སྲིད་པའི་གནད་འགག་ཆེན་པོ་འདུག་གོ་རྒྱུ་ཆེན་པོ་རེད་ཤག་སྟེ། སོ་སོའི་སེམས་པ་བཟང་པོ་དགོས་ག་དུས་ནས། དེང་སང་རང་རྒྱུད་ངན་པ་ཡོད་ན་མི་གཤིས་ངན་པ་དང་རྒྱུད་ངན་པ་སེམས་ངན་པ། ངན་པས་ཟེར་མི་གཤིས་ཏིལ་འབྲུ་ཙམ་ཡང་མེད། མི་གི་སྤྱོད་ལམ་ཡང་དག་པ་དེ་འདྲའི་ཏིལ་འབྲུ་ཙམ་ཡང་མེད་དེ་འགས། འོ་དེ་འདྲས་མེད་ཅིང་ཀུན་སྤྱོད་ལ་སྐད་འདོན་དུ་མེད། ཀུན་སྤྱོད་ཡར་རྒྱས་འགྲོ་ཡ་ལ་ད་སྐར་ཆ་གཅིག་ཡར་རྒྱས་འགྲོ་ཡ་མི་འདུག་ཟེར། སྐད་འདོན་དུ་མེད་ཟེར་ན་ཨིན་ཀི་རིས་བྱེད་ཡ་ཡོད་མ་རེད། ཡར་འགྲོ་ཡ་ཅིག་མེད་ངེས། ག་ཚོད་ཁོས་བྱེད་ཀྱི་ཡོད་གཏོང་མདོག་བྱས་པས་ནི་ཡར་འགྲོ་ཡ་ཁྱོན་ནས་རང་མེད་དེ་འགས། འོ་སྐད་འདོན་དུ་མེད་ན། སྔོན་གྱི་དམ་པ་དག་གི་གསུང་ལས། འོ་དེ་མེད་ན་དེ་སྔོན་མ་གི་སྐྱེས་བུ་དམ་པ་ཚོ་གི་ཞལ་ནས་དེ་འདྲའི་གསུང་གི་ཡོད་རེད། ག་རེ་གསུང་གི་འདུག་སློབ་མའི་ཡོན་ཏན་ཆོས་ཤེས་ཀྱང་མི་གཤིས་ཆོས་མི་ཤེས་གསུངས་པ་ལྟར་ཟེར་ཏེ། སློབ་མ་དེ་ཚོ་སློབ་ཕྲུག་དེ་ཚོ་ལ་ཡོན་ཏན་བསླབ་ཀྱི་ན་ཡོན་ཏན་དེ་འདྲ་བཟོ་བཅོས་བཏང་ཡས་འདུག་ཡོན་ཏན་ཡག་རུ་བཏང་ཡས་འདུག་ད། རེད་དེ་མི་དེའི་གཤིས་ཀ་དེ་བཟོ་ཡས་དེ་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་གསུངས། མིའི་གཤིས་ཀ་དེ་བསྒྱུར་བཅོས་བཏང་ཡས་དེ། གཤིས་ཀ་དེ་དང་པོ་ནས་མི་གཤིས་ངན་པ་སྡུག་ཅག་ཅིག་ཡོད་ཚར་དུས་གང་ལ་ག་ཚོད་ཁོ་ཡག་པོ་བཟོ་ཡས་ཐབས་ཤེས་བཏང་དུས་འདི་བསྒྱུར་བཅོས་བཏང་ཡས་དེ་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་གསུངས། ད་སློབ་སྦྱོང་མ་ཤེས་མཁན་དེ་སློབ་སྦྱོང་ཤེས་པ་བཟོ་ཡས་དེ་ཡོན་ཏན་དེ་བསྒྱུར་བཅོས་བཏང་ཐུབ་ཀྱི་འདུག་གསུངས་ཏེ། སྐྱེས་བུ་དམ་པ་ཚོ་གིས་དེ་ཉམས་མྱོང་གི་ཐོག་ནས་གསུང་གི་ཡོད་རེད་ད། སྐྱེས་བུ་དམ་པ་ཚོ་གིས་ད་ག་རང་ཐོག་ལ་ཕར་ཉམས་མྱོང་བསགས་ནས་ཕེབས་རོགས། འོ་དེ་མངོན་ཤེས་ཐོག་ནས་གསུང་གི་རེད་དགོངས་ན་མི་གསུང་། སློབ་མའི་ཡོན་ཏན་ཆོས་ཤེས་ཀྱང་མི་གཤིས་ཆོས་མི་ཤེས་གསུངས་པ་ལྟར་ཡང་དག་པའི་བཤེས་གཉེན་དང་འཕྲད་ཀྱང་དམ་པའི་ལམ་དུ་འགྱུར་དཀའ་ཟེར་ཏེ། ཡང་དག་པའི་སྐྱེས་བུ་དམ་པ་དེ་འདྲའི་བཤེས་གཉེན་དགེ་བའི་བཤེས་གཉེན་དེ་འདྲའི་ཁྱེད་རང་མཉམ་དུ་འཕྲད་པ་ཡིན་ན་ཡང་། ད་དུང་ཁྱེད་རང་མི་གཤིས་ངན་དྲགས་ནས་མི་བཟང་པོ་འགྱུར་ཡས་དཔེ་མ་སྲིད་དཀའ་ལས་ཁག་པོ་འདུག་ག་གསུངས་པ། གཞན་ངོ་མ་བྱས་ན་སྐྱེས་བུ་དམ་པ་མཉམ་དུ་འགྲོ་ན་དེ་ཡག་རུ་འགྲོ་དང་འགྲོ། འགྲོ་ཡས་མེད་པ་ད་ག་བ་ག་འགྲོ་ཡས་ཡོད་རེད་བ། འོ་དེ་ཡིན་ཙང་ལབ་ཡས་དེ་ཤུགས་ཆེན་པོ་བྱས་ནས་གསུང་གི་ཡོད་རེད་ད། མི་གཤིས་ངན་པ་དེ་སྡུག་ཅག་ཡིན་པའི་རྟགས་རེད། དམ་པའི་ལམ་དུ་འགྱུར་དཀའ། ངན་སོང་དང་འཁོར་བའི་ཉེས་པ་ཤེས་དམ། ཚེ་འདིའི་སྡུག་བསྔལ་ཇི་ལྟ་བུ་ལའང་སྐྲག་པའི་བློ་གཏན་ནས་མི་སྐྱེ་བ་ཟེར་དེ་རེད། ད་ངན་སོང་གསུམ་གྱི་ང་ཚོ་སྐབས་འགའ་ལ་དམྱལ་བ་ཡི་དྭགས་དུད་འགྲོ་གི་ལོ་རྒྱུས་དེ་འདྲ་བཤད་ཀྱི་འདུག་ཨ། བོད་གངས་ཅན་ལྗོངས་ལ་ཡིན་ན་བླ་མ་མ་ཎི་བ་ཟེར། བླ་མ་མ་ཎི་བ་ཟེར་མཁན་དེ་ཚོ་མང་ཆེ་བ་དེ་འདི་ཞྭ་མོ་ཙོག་ཙོག་ར་ཅིག་གོན། དེ་ནས་ཁ་ཅིག་སྐྲ་ཡི་ཏིས་སུ་ཡོད་བསྡད་མཁན། དེ་ཚ་རི་ཚོ་རེ་དོག་ལོག་ཚོགས་པོ་ཅིག་གོན་བསྡད་མཁན། ད་སྔགས་པ་ལབ་གི་འདུག་མང་ཆེ་བ་གིས། འོ་དེ་ནང་བཞིན་མི་དེ་སྡུག་ལྟ་དུས་སྒང་ལ་ཕ་གི་ཚོར་པོ་ར་ཞིག་མཐོང་གི་འདུག་སྣ་ནས་སྣ་ཁུག་དེ་ནས་ཕར་སྣབས་དུག་གི་ཚ་ཚ་དེ་འདྲ་ཡོད་བསྡད་མཁན། མིག་ནས་མིག་སྐྱག་གི་ཏིས་སུ་ཡོད་བསྡད་མཁན། དེ་ནས་ཡ་གི་ཐང་ཀ་ཆེན་པོ་དེ་འདྲའི་ནང་ལ་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་འགྲེལ་བཤད་རྒྱབ་ཐང་། འོ་དེ་ཁོ་འདི་སྐད་སྙན་པོ་དེ་གདངས་སྙན་པོ་དེ་བཏང་ནས། འོ་དེའི་ནང་ལ་དེ་དམྱལ་བ་ཡི་དྭགས་དུད་འགྲོ་ཟེར་མཁན་དེ་ཚོ་རེ་རེ་བྱས་ནས་འགྲེལ་བཤད་བརྒྱབ་ནས་གདངས་སྙན་པོ་བྱས་ནས། གའོ་གའོ་དེ་བ་སྟི་བ་སྟི་དེ་འདྲ་ལ་ཕེབས་ནས་དེ་ནི་ཁོང་གིས་འགྲེལ་བཤད་བསྐྱོན་རེད། འོ་དེ་ཚོ་སྐྱེས་བུ་དམ་པ་རེད། ངོ་མ་བྱས་ན་བྱང་ཆུབ་སེམས་དཔའ་དེ་ཚོ་ཡིན་གྱི་རེད་ད། ད་དེ་འདྲའི་ལ་ད་བྱང་ཆུབ་སེམས་དཔའ་ང་ཚོ་བརྩི་གི་མ་རེད། ག་རེ་འདུག་སློང་མཁན་ནང་བཞིན་སི་ག་གཅིག་རོགས་ན། དོན་དག་ཁོང་ཚོས་དཔེ་མི་སྲིད་ཡག་པོ་གནང་གི་འདུག་བ། འོ་དེ་འདྲས་བྱས་ནས་འགྲེལ་བཤད་རྒྱབ་དོན་གི་བ་ཕེབས་དོན་གི་ཁ་ཤས་དེ་འདྲས་ཡོད་རེད། དེ་འདྲ་ངས་འདི་ལབ་ཡས་འདི་ག་རེ་བྱས་ནས། སློབ། དེ་ལྟ་བུ་འོ་རེད། འདི་རེད་དེ། ངན་སོང་དང་འཁོར་བའི་ཉེས་པ་བཤད་དམ། འོ་དེང་སང་ངན་སོང་གསུམ་གྱི་ཉེས་པ་དེ་ཚོ་དེ་འདྲས་ད་དམྱལ་བའི་གི་དཀའ་ངལ་དེ་འདྲས་ཡོད་རེད། ད་དམྱལ་བ་ཚ་དམྱལ་སྐྱེས་ཟེར་ན་དེ་འདྲས་རེད། གྲང་དམྱལ་སྐྱེས་ཟེར་ན་དེ་འདྲས་རེད། ཚ་དམྱལ་ལ་དཀའ་ངལ་དེ་འདྲས་ཅིག་ཡོད་རེད། ཁྱེད་རང་གི་སྐྱེ་བ་སྔོན་མ་ལས་དེ་འདྲས་ཅིག་ཡོད་ན་ཚ་དམྱལ་ནང་ལ་སྐྱེ་གི་རེད། ལས་ངན་པ་སྡུག་ཅག་བྱས་སོང་ན་གྲང་དམྱལ་ནང་ལ་སྐྱེ་གི་རེད། འོ་དེ་མྱོང་གི་རེད། མྱོང་སྟངས་དེ་དེ་འདྲས་མྱོང་གི་རེད། དཀའ་ངལ་དེ་འདྲས་ཡོད་རེད། ཁོང་གིས་འགྲེལ་བཤད་དེ་རྒྱབ་དགོས་རེད། འོ་དེ་འདྲས་འགྲེལ་བཤད་རྒྱབ་ཡས་ལ་དགོས་པ་རྒྱུ་མཚན་དཔེ་མི་སྲིད་ཡོད་རེད་ད། ང་ཚོ་ནང་པ་སངས་རྒྱས་ཆོས་ལ། ང་ཚོ་ནང་པ་སངས་རྒྱས་དེ་དགོན་པའི་ནང་ལ་ལྡེབས་རིས་དེ་འདྲས་བྲིས་ཡས་འདུག་བ། ལྡེབས་རིས་དེ་ཚོ་ལ་དགོས་པ་རྒྱུ་མཚན་བསམ་གྱིས་མི་ཁྱབ་པ་ཡོད་རེད། ལས་སླ་པོ་དེ་འདྲས་མ་རེད། འོ་དེ་ཁོ་ཚོས་འགྲེལ་བཤད་རྒྱབ་ཡོང་དུས་གང་ན་དེ་ནི་མི་མང་པོ་ཅིག་རྒྱུད་ལ་ཐར་པའི་ས་བོན་བཏབ་ཀྱི་འདུག་བ། དུ་ལྟ་ཡོང་དུས་ཨ་ཙི་འཁོར་བ་ཟེར་མཁན་དེ་མ་གིན་དེ་དམྱལ་བ་ཟེར་མཁན་དེ་དེ་འདྲའི་དཀའ་ལས་ཆེན་པོ་ཅིག་ཡིན་ས་རེད་བ། སྡུག་པོ་དེ་འདྲ་ཡིན་ས་རེད་བ་བསམ་གྱི། ད་མ་གིན་ག་འདྲ་ཞིག་སྐྱེ་གི་ཡོད་ན་བསམ་པའི་བློ་སྐྱེས་སོང་ན། ཐེ་ཚོམ་སྐྱེས་སོང་ན། འོ་རིག་པ་དེ་དེའི་སྒོ་ཕྱེ་གི་ཡོད་རེད། དེ་ནི་གཞི་ནས་འདོད་ཆགས་ཞེ་སྡང་གཏི་མུག་བྱས་སོང་ན་དེ་སྐྱེ་གི་རེད། དེ་ནི་རྒྱུ་དེ་ཚོ་བཤད་ཡོད་རེད་བ། འོ་དེ་བྱེད་རྒྱུ་མི་འདུག་པ་སྤང་ཡས་ད་ཅང་ཅང་སེ་ཟིག་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་འཁོར་བའི་ཉེས་དམིགས་བཤད་ཡས་དེ་ཚོ་གལ་ཆེན་པོ་རེད། ངན་སོང་གསུམ་གྱི་ཉེས་དམིགས་བཤད་ཡས་དེ་ཚོ་གལ་ཆེན་པོ་རེད། ད་ག་ཟེ་དུས་ཚོད་སྐྱེལ་ཡས་ཆེད་དུ་འདི་བཤད་གི་ཡོད་མ་རེད། དཔེ་མི་སྲིད་གནད་འགག་ཆེན་པོ་རེད། གང་ཡིན་ཟེར་འདི་འདྲས་བཤད་ཡོང་དུས་གང་ན་དེ་མིའི་གི་སེམས་ཀྱི་ནང་ལོགས་ལ་སྐྱོ་བ་སྐྱེ་གི་རེད། སྐྱོ་བ་སྐྱེས་ཚར་སོང་ད་ཐར་ཡས་ཀྱི་ཅང་སེ་ཡོད་རེད། སྐྱོ་བ་མ་སྐྱེས་ཀྱི་བར་དུ་ཐར་ཡས་ཅང་སེ་ཡོད་མ་རེད་ད། ཁྱོད་རང་བྱེད་ཀྱི་ཡོད་མདོག་མདོག་བྱས་ནས་ཐར་གི་མ་རེད། ག་རེ་བྱས་ནས་སྐྱོ་བ་མེད་པ། དེ་ཙང་འཁོར་བ་ལ་ངེས་འབྱུང་སྐྱེ་ཟེར་ཡས་དེ་རྒྱུ་མཚན་འདིར་བསྟན། ངན་སོང་དང་འཁོར་བའི་ཉེས་པ་བཤད་དམ། ཚེ་འདིའི་སྡུག་བསྔལ་ཇི་ལྟ་བུ་ལའང་སྐྲག་པའི་བློ་གཏན་ནས་མི་སྐྱེ་སྟེ་ཞེད་སྣང་ཁྱོན་ནས་སྐྱེ་རྒྱུ་མེད་དེ་འགལ། ངན་སོང་གསུམ་གྱི་ལོ་རྒྱུས་བཤད་སོང་ནས་ད་དུང་ཞེད་སྣང་སྤུ་ཙམ་མེད་པར་གད་མོ་རང་གད་དེ་བསྡད་པས་ན་དེ་ཚ་ཚར་ད་གད་ཡོད་མ་རེད། དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་དཀའ་ངལ་དེ་ཚོ་བཤད་ཡོང་དུས་གང་ལ་སྐྱོ་བ་སྐྱེ་བ་རུང་མ་ཕྱིར་མིག་དེ་མིག་ཆུ་སྤྲོ་ཤོར་དགོས་ཡ་དེ་འདྲ་རེད་བ། ག་བ་ག་བ་ད་དུང་གང་ན་དང་དེ་འདྲ་ཡོད་རེད་ཟེར་ཞིག་ད་དུང་། འོ་དེ་འདྲའི་ལམ་གྱི་སྐྱོ་བ་སྐྱེ་ད་ག་བ་ག་བ་སྐྲག་པ་ག་བ་སྐྱེ་གི་འདུག་སྐྱེ་གི་མི་འདུག་བ་དེ། དེ་འདྲའི་སྐྲག་པ་མི་སྐྱེ་ན་ཡག་པོ་མ་རེད་ཟེར་གི་རེད། སྐྲག་པའི་བློ་གཏན་ནས་མི་སྐྱེ་བ་ཆོས་ལ་འཇུག་པའི་རྒྱུ་ངེས་འབྱུང་གི་བློ་རྩ་བ་ནས་མི་སྐྱེ་ཟེར་ཏེ། འོ་དེ་ཡིན་ཙང་ངེས་འབྱུང་གི་བློ་སྐྱེ་དགོས་ཀྱི་རེད་དེ་ངེས་འབྱུང་གི་བློ་སྐྱེ་གི་མི་འདུག་ག་སྐྱོ་བ་སྐྱེ་དགོས་རེད། དཀའ་ངལ་སྡུག་པོ་དེ་འདྲ་མང་པོ་མྱོང་དུས་གང་ན་སྡུག་བསྔལ་དེ་ག་ནས་བྱུང་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པར་སངས་རྒྱས་ནས་རྒྱ་གར་རྡོ་རྗེ་གདན་དུ། སངས་རྒྱས་མ་ཐག་ཏུ་སངས་རྒྱས་ཆོས་གསུངས་ཡོད་རེད་པས། གསུངས་ཡོད་མ་རེད། ཞག་49འི་བར་དུ་ཆོས་གསུངས་མེད། 49འི་རྗེས་ལ་དྲུག་པ་ཚེས་བཞི། 49ཏག་ཏག་རྫོགས་པའི་རྗེས་ལ་དྲུག་པ་ཚེས་བཞི་ཏག་ཏག་སླེབས་འགྲོ། དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ཡས་དེ་དང་པོ་ལྟར་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་ནས་དང་པོ་ཐོན་ཡས་དེ་འདིར། འདི་ནི་ཟེར་ཏེ་ཁམས་གསུམ་འཁོར་བ་འདི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར། སྡུག་བསྔལ་ཤ་སྟག་ཅིག་རེད། རེད། ད་ལྟ་ང་ཚོ་གིས་སྐྱེ་བ་སྔོན་མ་ལས་ཀྱིས་བསགས་བཞག་པའི་རྒྱུ་གཅིག་ལ་ལྟོས་ནས་ད་ལྟ་དེ་མཐོང་རྒྱུ་ཡོད་བསྡད་མཁན་ང་རང་ཚོའི་གཟུགས་པོ་ལུས་དང་ཕུང་པོ་ལྔ་དེ་ཕྱིའི་རི་ར་བ་ཁང་ཁྱིམ་ལ་སོགས་པ་ཡོད་དོ་ཅོག་མཐོང་ཚད་གང་པོ་ཐོས་ཚད་གང་པོ་མྱོང་ཚད་གང་པོ། རེག་ཚད་གང་པོ་འོ་དེ་འདྲ་ཡོད་བསྡད་མཁན་དེ་ཚང་མ་སྐྱེ་བ་སྔོན་མ་གི་འབྲས་བུ་རེད་དེ། འོ་འབྲས་བུ་སྡུག་བསྔལ་བདེན་པའི་སྐོར་བཤད་ཀྱི་རེད། ཟག་བཅས་འབྲས་འགྱུར་གྱི་ཆ་སྡུག་བསྔལ་བདེན་པ་ཟེར་བ་དེ་སྡུག་བསྔལ་བདེན་པའི་གི་མཚན་ཉིད་དེ་རེད། ཟག་བཅས་འབྲས་འགྱུར་གྱི་ཆ། ཟག་པ་དང་བཅས་པའི་ཆོས་སྡིག་པ་མི་དགེ་བའི་ལས་ཀྱིས་བསགས། དེའི་གི་འབྲས་བུའི་ཆ་གང་ཡིན་པ་དེ་ལ་དེ་ནི་སྡུག་བསྔལ་བདེན་པ་ཟེར། འོ་ད་ལྟ་མཐོང་རྒྱུ་ཡོད་ཚང་མ་སྡུག་བསྔལ་བདེན་པ་རེད། འོ་ད་ཅོག་ཙེ་དེ་ལ་བལྟས་ཏེ་ད་ལྟ་སྐྱིད་པོ་རེད་ཅིག་ཡོད་པའི་བཟོ་འདྲ་ཅིག་ཡང་ཅོག་ཙེ་དེའི་རྐྱེན་བྱས་ང་དེ་ནི་མ་གཅིག་འགྲོ་བ་ཅིག་ངའི་རྐང་པ་དེ་དེ་ཁས་དེ་རྐང་པ་ན་ནི་པ་རུལ་སོང་བ་རེད། རྐང་པ་ཞེ་པོ་ན་སོང་རེད། ད་དེ་ལ་རྡོག་རྒྱག་གཞུས་ན་ད་དུང་རྐང་པ་ན་གི་རེད། རྡོག་གཞུ་རེད་བ། ད་དུང་རྡོག་རྒྱག་གཞུ་ག་འགྲོ་གི་རེད་བ། དེ་ལ་ད་དུང་རྩིག་པ་ཟ་གི་རེད་བ། ངོ་མ་བྱས་སོང་ན་འདི་གའི་ཐམས་ཅད་དེ་སྡུག་བསྔལ་གྱི་ཆ་རེད་བ། སྡུག་བསྔལ་གང་བ་བཏང་གི་ནས་སྡུག་བསྔལ་རེད། སྡུག་བསྔལ་མེད་པ་རྩ་བ་ཉིད་ནས་ཡོད་མ་རེད། འཁོར་བ་ཁབ་ཀྱི་རྩེ་མོ་ན་བདེ་བ་ནམ་ཡང་ཡོད་མ་ཡིན་ཟེར་གྱི་འདུག་བ། བདེ་བ་ཡོད་ས་ཁམས་གསུམ་འཁོར་བ་དེ་ལ་བཙལ་ག་འགྲོ་གི་ན་ཁབ་ཀྱི་རྩེ་མོ་ཙམ་ཅིག་རྙེད་ཡོད་མ་རེད་ཟེར། བདེ་བ་ཡོང་གི་རེད། དེ་ཡང་གཅིག་བྱས་ན་བསམ། འདི་ལབ་དུས་ག་ན་སུས་ཡིད་ཆེས་མ་བདེ་བ་འདུག་བ་ཟེར། ཁ་ལག་ཞིམ་པོ་ཞིག་བསམ་ན་ལྷ་ཡུལ་ལ་བདེ་བ་རེད་བ་ཟེར་ན། ལྟད་མོ་ལྟ་ཡ་ཅིག་ཡག་པོ་བྱས་ན་བདེ་བ་རེད་བ་ཟེར། གཞས་སྙན་པོ་ཅིག་ཉན་ན་བདེ་བ་རེད་བ་བསམ་གི་ཡོད་རེད། འོ་འདི་འཁྲུལ་བ་རེད། སེམས་འཁྲུལ་སོང་ན་ད་བདེ་བ་མ་ཡིན་ག་ལ་ཡིན་བསམ་དགོས་ཏེ། གཙང་བདེ་རྟག་བདག་ཟེར་ཏེ། མི་གཙང་བ་ལ་གཙང་བ་བརྩི་གི་ཡོད་རེད། གཙང་ཟེར་འདིར་འདི་ཕྱིན་ཅི་ལོག་ལོག་རེད། བདེ་ཟེར་དུས་གང་ལ་འཁོར་བ་སྡུག་བསྔལ་རྒྱ་མཚོ་རེད། ད་དུང་བདེ་བ་ཡིན་བསམ་དགོས་རེད། གཙང་བདེ། རྟག་ཟེར་དུས་གང་ལ་ཐམས་ཅད་མི་རྟག་པའི་རང་བཞིན་རེད། ད་དུང་རྟག་པ་ཡིན་བསམ་དགོས་རེད། ཁ་སང་དེ་ཡོང་བསྡད་མཁན་དེ་མི་དེ་རེད་པས་ཟེར་ན་རེད་ཟེར་ཁྱེད་རང་ཚོ་ལམ་སང་། ངས་ཀྱི་དེ་ཉན་མཁན་དེ་ཚོ་ཁ་སང་དེ་པད་མ་དེ་རེད་པས། ཨོ་ཁ་སང་ད་ག་རང་རེད་བསམ་གི་རེད་ད། དེ་ག་ཚོད་རྟག་འཛིན་གྱི་བློ། འདུས་བྱས་ཐམས་ཅད་མི་རྟག་པ་ལབ་ག་བྱེད་ཀྱི་ཡོད་རེད། ད་དུང་ཉན་གྱི་སེམས་ནང་ལ་ཁས་ལེན་གྱི་ཡོད་མ་རེད་ད་ང་ཚོས། ཨོ་དེ་འདྲའི་སྡུག་ཅག་ཡོད་རེད་ད། ཨོ་དེ་ཡིན་ཙང་ད་གཙང་བ་ལ་མི་གཙང་བ་ལ་གཙང་བ་བརྩི་ཟེར་དུས་ག་ན་འདི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་ལྷག་པར་དུ་ཕུང་པོ་ལྔ་པོ་དེ་མི་གཙང་བ་རེད། མི་གཙང་བའི་རྫས་36་གིས་བཟོས་བཞག་རྒྱུ་རེད་དེ། རྣག་དང་ཁྲག་དང་དྲི་མ་ངན་པ་དེ་འདྲའི་གི་རང་བཞིན་རེད། ད་དུང་གཙང་མ་ཡིན་ཟེར། ཨ་ན་ན་ན། དུག་ལོག་གཡོག་དགོས་རེད། གཅིག་བྱུག་དགོས་རེད། འདྲ་མ་འདྲ་བྱེད་དགོས་རེད། འཁྲུ་དགོས་རེད། དེ་ག་རེ་ད་དེ་མི་གཙང་ད་མི་གཙང་བ་རེད། ད་ད་དུང་གཙང་མ་བརྩི་གི་འདུག་བ་སོ་སོས། ད་ངའི་ལག་པ་དེ་གཙང་མ་རེད། ད་པད་མ་གཙང་མ་རེད། མགོ་ལ་བཞག་གི་རེད། ཁ་ནང་ལ་འབབ་རྒྱུ་སྣ་སྒོ་ལ་ལག་པ་འཆང་གི་འདུག་ག་རེ་བྱས་ནས་གཙང་མ་བརྩི་གི་ཡོད་རེད། དོན་ལ་མི་གཙང་བ་ཤ་སྟག་རེད། འོ་གཙང་མི་གཙང་དེ་ཕྱིའི་དངོས་པོའི་སྟེང་དུ་ཡོད་མ་རེད། ངོ་མ་བྱས་ན་ད་ཡག་པོ་བརྟག་དཔྱད་བྱེད་ཀྱི་ཡིན་ན། འོ་འདི་ཡིན་ཙང་ཕྱིན་ཅི་ལོག་གི་བློ་ཅིག་ལ་ཤོར་འགྲོ་གི་འདུག་དེ་ལམ་ལ་ཤོར་མ་བཅུག་ཟེར་ཡོད་དེ། དེ་ལས་ངེས་འབྱུང་འཁོར་བའི་གི་སྡུག་བསྔལ་དེ་ལ་བསམ་བློ་བཏང་ནས་ངེས་འབྱུང་སྐྱེ་དགོས་ཀྱི་རེད་ཟེར། ངེས་འབྱུང་གི་བློ་རྩ་བ་ནས་ནི་མི་སྐྱེ། ཡང་དག་པའི་ཆོས་དང་བླ་མ་དང་བླ་མ་ལ་དད་པ་ཅུང་ཟད་ཀྱང་མེད་ན་ཟེར་ཏེ། ཡང་དག་པའི་ཆོས་ལ་དད་པ་སྐྱེ་དགོས་རེད། བླ་མ་དམ་པ་དེ་ཚོ་ལ་དད་པ་སྐྱེ་དགོས་རེད། བླ་མ་སུ་རེད། ཨང་ཡ། བླ་མ་སུ་རེད་ཟེར་སོང་ན། ཁྱོད་རང་ལ་ག་རེ་ཟེར་དགོས་རེད། རྐུན་མ་ཇག་པ་བདུད་རྒན་དེ་ནི་རྐུན་ཆེན་རེད་ལབ་མཁན་ཞིག་འདུག་ག་དེ་བླ་མ་རེད་པས། འདི་བླ་མ་རེད་ད། ངོ་མ་བྱས་ན་དེ་རེད་ད། ག་རེ་བྱས་ནས་བླ་མ་རེད་ཟེར་གྱི་ཡོད་རེད། ཁྱོད་རང་ལ་བཟོད་པ་སྒོམ་ཡས་ལབ་ཀྱི་ཡོད་རེད། དེ་རེད་ད། བཟོད་པ་སྒོམ་མཁན་ལབ་མཁན་བླ་མ་དེ་རེད། ད་ནི་སློང་མཁན་འདུག་བ། སློང་མཁན་དེ་ཚོ་ང་ལ་ཅིག་སྤྲད་ད་ཁ་ལག་སྤྲད་ད་དེ་པེ་ཤ་སྤྲད་ད་ཟེར་མཁན་ཅིག་སློང་མཁན་ཅིག་མི་འདུག་བས། དེ་ཡང་ཁྱེད་རང་གི་རྩ་བའི་བླ་མ་རེད། ག་རེ་བྱས་ནས་སྦྱིན་པ་བཏང་ཡས་ལབ་ཀྱི་ཡོད་རེད། ད་ག་བ་ག་བ་རྩ་བའི་བླ་མ་བརྩི་གི་མ་རེད་ང་ཚོ་འདི་ལ་ད། ད་དུང་བག་སེ་བཀའ་ཞུ་བཏང་ཁོ་པ་བཀའ་ཞུ་བཏང་གི་རེད་མ་གཏོགས་ག་བ་དམའ་བོ་ཞིག་སྤྲད་མེད་པ་ད་དུང་བཀའ་ཞུ་བཏང་གི་རེད། དེ་ནི་དགེ་རྒན་ལ་བཀའ་ཞུ་བཏང་གི་རེད། དོན་དག་དེ་རེད། ད་བླ་མ་སུ་རེད་འདུག་ད། བླ་མ་དེ་འཇིག་རྟེན་དེ་སྣང་སྲིད་ཐམས་ཅད་བླ་མ་ཡིན་ཟེར་གི་འདུག་བ། ཆོས་ཉམས་ལེན་ཡང་དག་བྱེད་མཁན་དེ་ཚོ། ད་ང་ཚོ་ཡོད་མ་རེད། ད་ང་ཚོའི་བླ་མ་དེ་གར་སི་ལེག་ཊེཌ་ཁ་ཤས་ཁ་ཤས་ཅིག་འདུག་དེ་ངའི་བླ་མ་ཡིན་ཟེར་གཞན་དག་བརྩི་གི་ཡོད་མ་རེད། དེ་ག་བ་ཡིན་དགོས་རེད། སྣང་སྲིད་ཐམས་ཅད་བླ་མ་བརྩི་དགོས་རེད། ལྷག་པར་དུ་ཡང་སོ་སོ་ལ་གནོད་པ་སྐྱེལ་མཁན་དེ་ཚོ་བླ་མ་རེད། ངོ་མ་བྱས་ན། ད་དེ་འདྲའི་བརྩི་ཐུབ་ས་རེད་མ་རེད། དེ་འདྲའི་བརྩི་ཐུབ་སོང་ན་དེ་ནི་རང་གི་བླ་མ་དེ་ད་བླ་མ་བརྩི་ད་བརྩི། ཕ་གི་དགྲ་དེ་ལ་བླ་མ་བརྩི་གི་ཡོད་རེད། ད་དགྲ་དེ་ལ་བླ་མ་ག་བ་བརྩི་གི་ཡོད་རེད། དེ་ནི་རང་གི་བླ་མ་ལ་བླ་མ་བརྩི་ཡ་དེ་རྫུན་མ་ཡིན་གྱི་རེད་ད། འོ་དེ་འདྲའི་ཉེན་ཁ་ཆེན་པོ་ཡོད་རེད། བླ་མ་ལ་དད་པ་དགོས་ཀྱི་རེད། ཆོས་ཡང་དག་པ་ལ་དད་པ་དགོས་ཀྱི་རེད། དད་པ་མེད་ན་ཡོང་གི་མ་རེད། དད་པ་ཆོས་ཀྱི་སྒོ་ཡིན། ཆོས་ཀྱི་སྒོ་རེད། སྒོ་མ་ཕྱེ་ན་རྐང་པའི་ནང་ལ་འཛུལ་ཐུབ་ཀྱི་མ་རེད། ཡང་དག་པའི་ཆོས་དང་བླ་མ་ལ་དད་པ་ཅུང་ཟད་ཀྱང་ཡང་མེད་ན་བསྟན་པའི་འཇུག་སྒོ་བཀག་སྟེ་ཐར་པའི་ལམ་དུ་མི་ཚུད། བསྟན་པའི་འཇུག་སྒོ་བཀག་བསྟན་པ་ལ་འཇུག་པའི་སྒོ་འདི་བཀག་ཚར་རེད། དེ་ཐར་པའི་ལམ་དུ་ཚུད་ཀྱི་མ་རེད་གསུངས་ཏེ། དེ་གསལ་ཐག་ཆོད་འདུག་བ། དད་པ་དགོས་ཀྱི་འདུག་བ། ད་དད་པ་མེད་རྐྱེན་མི་སྐྱེ་བ་ཡིན་ན། དེ་ཡང་རིས་ཆད་བློ་ཡིས་མི་སྒོམ་པ་དེ་ད། རིས་ཆད་རིས་ཆད་རིས་ཆད་ཟེར་དུས་གང་ལ། ཕྱོགས་ཕྱོགས་ཤིག་ལ་ལྷུང་བར་གདའ། འདི་ཡང་དག་པ་ཡིན། འདི་ཡང་དག་པ་མ་རེད་ཟེར་འདི་འདྲ་ཅིག་ལ་ལྷུང་བསྡད་རེད། དབྱེ་བ་ཕྱེ་ཚར་དུས་གང་ལ་ད་རིས་ཆད་པ་རེད། མི་དགེ་སྡིག་སྤྱོད་ལ་དགའ་བས་སྒོ་གསུམ་ཉེ་བར་མ་ཞི་བ་ནི། འོ་འདོད་ཆགས་ཞེ་སྡང་གཏི་མུག་གི་ལམ་ལ་དགའ་བསྡད་མཁན་མི་དགེ་སྡིག་སྤྱོད་ལ་དགའ་བ། འོ་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ། བསྡོམས་པས་མི་དགེ་10་འདུག་མི་དགེ་10་གི་ལས་ཀ་བྱེད་ཡ་ལ་དཔེ་མི་སྲིད་དགའ་བོ་ཡོད་དེ་གས། འོ་མི་དགེ་སྡིག་སྤྱོད་ལ་དགའ་བ། འོ་དེ་འདྲ་བྱས་སོང་ན་འདི་སྒོ་གསུམ་ཉེ་བར་མེད། སྒོ་གསུམ་ཉེ་བར་མ་ཞི། ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་ཞི་ཞིང་དུལ་བ་ཡོད་མ་རེད་གསུངས་དང་། ཞི་ཟེར་མཁན་དེ་སྐབས་འགའ་ལ་ཞ་གི་གུ་ཞི་ཟེར་མཁན་དེ་ཞི་བ་ལ་གོ་གི་རེད། ཤཱནྟི་ཟེར་པིས་ལ་གོ་གི་རེད། སྐབས་འགའ་ལ་ཞི་ཟེར་དེ་ཐམས་ཅད་རྩ་མེད་དུ་བཏང་བ། ཉོན་མོངས་ཐམས་ཅད་ཞི་སོང་ཟེར་དུས་གང་ལ་ཉོན་མོངས་ཐམས་ཅད་པ་ཟད་སོང་ཟེར་ལབ་སྟེ། དོན་དག་གོ་རྒྱུ་མང་པོ་འདུག་བ་དེ། དཔེར་ན་ཞི་རྒྱས་དབང་དྲག་ཟེར་གི་འདུག་བ། ཞི་རྒྱས་དབང་དྲག Four activities. འཕྲིན་ལས་བཞི་ཡོད་རེད་བ། འཕྲིན་ལས་བཞིའི་ནང་ནས་ཞི་བའི་ལས་ཟེར་དུས་གང་ལ་པེ་སི་ཕི་ཀེ་ཤན་ཨིན་ཇི་ནང་ལ་ཡིན་ན། ཉོན་མོངས་དུག་གསུམ་དང་བཅས་པ་ཉོན་མོངས་དགྲ་ཉོན་མོངས་དུག་གསུམ་དང་བཅས་པ་དེ་གའི་ཐམས་ཅད་དེ་ཕར་རྩ་མེད་དུ་བཏང་བ་ཟེར་གི་རེད་དེ་ཞི་བ། ཤཱནྟི་ཟེར་ཡའི་ཚིག་ལ་གོ་ནས་གོ་མི་ཆོད་པ་དེ་ཡོད་མ་རེད། ཡིན་ནའི་ཀྱི་ཉོན་མོངས་དུག་གསུམ་རྩ་མེད་བཏང་བ་དེ་ལ་ཟེར་ཞི་ཟེར་ནས། ཞི་སོང་བ། ཉོན་མོངས་ཞི་སོང་བ། ཉོན་མོངས་མེད་པ་ཆགས། དགྲ་གནོད་པ་དེ་འདྲ་ཡོད་རེད་བ། འདི་ཡང་ཕར་ཞི་སོང་བ་མེད་པ་བཟོས་བ། འོ་དེ་འདྲ་ལ་གོ་ཆོག་གི་རེད། འོ་དེ་ཡིན་ཙང་མི་དགེ་སྡིག་སྤྱོད་ལ་དགའ་བས་སྒོ་གསུམ་ཉེ་བར་མ་ཞི་ཟེར་ཏེ། སྒོ་གསུམ་སྤྱོད་པ་ཞི་ཞིང་དུལ་བ་ཆགས་ཡོད་མ་རེད་ཟེར་བ་རེད། དེ་སྒོ་གསུམ་སྤྱོད་པ་དྲག་པོ་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འདིའི་ལམ་ལ་ཤོར་ནས་སྡིག་པ་མི་དགེ་བའི་ལས་ཤ་སྟག་ཅིག་སྒྲུབ་ཀྱི་ཡོད་རེད། འོ་འདི། དམ་པའི་མ་ཞི་བ་ནི་དམ་པའི་ཡོན་ཏན་དང་བྲལ་ཏེ་ཆོས་ལས་ཕྱིར་ཕྱོགས་སོ། ད་དམ་པའི་སྐྱེས་བུ་དམ་པ་ཚོ་གི་ཡོན་ཏན་ཡང་དག་པ་འདི་སོ་སོའི་རྒྱུད་ལ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ཆོས་ལས་ཕྱིར་ཕྱོགས་ཟེར། ཆོས་དང་ཨོ་པོ་སིཊ་ཆགས་སོང་བ་རེད། འགལ་ཟླ་རེད། ཡོན་ཏན་དག་པ་དང་དམ་ཆོས་ཀྱི་སྣང་བ་མེད་པ་ཁྱིའི་མདུན་དུ་རྩྭ་བཞག་པ་ལྟར་ཟེར། འོ་དེ་རེད་དེ། དམ་པའི་ཆོས་ཀྱི་སྣང་བ། འོ་དེ་འདྲས་ཡོད་ན་ཡག་པོ་རེད་བ། དེ་མེད་ན། དགེ་བའི་ལས་བྱེད་ལ་དགའ་གི་ཡོད་མ་རེད། འོ་དམ་པའི་ཆོས་ཀྱི་སྣང་བ་ཡང་དག་སྣང་བ། དམ་པའི་ཆོས་ལ་སྣང་བ་འགྲོ་གི་ཡོད་མ་རེད། དེ་འདྲས་མ་འགྲོ་ན་ཁྱིའི་མདུན་དུ་རྩྭ་བཞག་པ་ནང་བཞིན་རེད་ལབ་རེད། ཡོན་ཏན་དགེ་བ་དང་དམ་ཆོས་ཀྱི་སྣང་བ་མེད་པ་ཁྱིའི་མདུན་དུ་རྩྭ་བཞག་པ་ལྟར་གྱུར་ན། ཆོས་ལ་སྤྲོ་བ་མེད་པས་རང་རྒྱུད་ལ་ཡོན་ཏན་མི་སྐྱེ། ཆོས་ལ་དགའ་གི་ཡོད་མ་རེད། སྤྲོ་བ་མེད་ཟེར་ན། དེ་ཆོས་ལ་མ་དགའ་ན། ཆོས་བྱེད་ཡ་ལ་དགའ་བ་མེད་ན། དེ་ནི་སོ་སོའི་གི་སེམས་ཀྱི་ནང་ལ་ཡོན་ཏན་སྐྱེ་གི་རེད་པས། ཡོན་ཏན་ནམ་ཡང་སྐྱེ་གི་མ་རེད། ང་རྒྱལ་གྱིས་ཁེངས་པ་ལ་ཡོན་ཏན་མི་ཆགས་ཟེར་ལབ་སྟེ། ང་རྒྱལ་ཆེན་པོ་ཡོད་ཟེར་ན་ཡོན་ཏན་ག་ཚོད་བསླབ་ནའི་ཡོན་ཏན་ཁྱོན་ནས་ཤེས་ཀྱི་མ་རེད། ཐུན་མོང་གི་ཐེག་པ་ལ་ཞུགས་ནས། ཐུན་མོང་གི་ཐེག་པ་དེ་ཉན་ཐོས་དང་རང་སངས་རྒྱས་པ་དེ་ཚོ་རེད། འོ་དེ་ཚོ་དེའི་ནང་ད་གི་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་དེ་ཚོ་རེད། ཐུན་མོང་གི་ཐེག་པ། དེའི་ནང་ནས་ཀྱང་ཉན་ཐོས་པ་དང་རང་སངས་རྒྱས་ལྟ་བུ། འོ་ཐུན་མོང་གི་ཐེག་པ་ལ་ཞུགས་ནས་སེམས་བསྐྱེད་དང་སྡོམ་པར་རེལ་ན། ཐུན་མོང་གི་ཐེག་པ་ལ་ཞེས། དེ་ནི་སེམས་བསྐྱེད་ཐེག་པ། ཐུན་མོང་གི་ཐེག་པའི་ནང་ལ་བྱང་ཆུབ་སེམས་དཔའི་སྡོམ་པ་བླང་བ་ནི་ཐེག་པ་ཆེན་པོའི་ལམ་ལ་ཡར་ཕྱིན་པ་རེད། སེམས་བསྐྱེད། སེམས་བསྐྱེད་དགོས་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེ་དགོས་རེད། མ་སྐྱེས་པ་སྐྱེས་པ་བྱེད་དགོས། སྐྱེས་པ་ཉམས་པ་མེད་པ་བཟོ་དགོས་རེད། སྡོམ་པ་རེལ་ན་ཟེར། ད་དམ་ཚིག་སྡོམ་པ་དེ་ཚོ་རེལ་སོང་ན་ངན་སོང་ལས་འགྲོ་ས་མེད་པས་མི་ཁོམ་པའི་གནས་ལས་མི་ཐར་ཟེར་དེ་དང་། འོ་ད་དེ་འདྲའི་དམ་ཚིག་སྡོམ་པ་རེལ་ཚར་སོང་ན། དེ་ངན་སོང་གནས་ལ་མ་འགྲོ་ཡས་ཐག་ཆོད་པ་རེད་མ་གཏོགས། དེ་ཐར་པའི་ལམ་ལ་འགྲོ་ཡས་ད་མི་སྲིད་པ་རེད། ཡོང་ཡས་ཡོད་མ་རེད། དེང་སང་དམ་ཚིག་སྡོམ་པ་མ་ཉམས་པ་བྱེད་དགོས་རེད་ཟེར་ཡས་དེ་རྒྱུ་མཚན་དེ་རེད་དེ། གནས་ལས་མི་ཐར། གསང་སྔགས་ཀྱི་ཐེག་པ་ལ་ཞུགས་ནས་བླ་མ་དང་མཆེད་གྲོགས་ལ་དམ་ཚིག་ཉམས་ན་རང་གཞན་ཕུང་ལ་སྦྱོར་བས་སོ། དེར་ད་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་བསྡད་མཁན་ཅིག་ཡིན་ན་ནི། གསང་སྔགས་ཀྱི་རྩ་བ་དམ་ཚིག་ལ་རག་ལས་སོ། གསང་སྔགས་ཀྱི། འོ་རེད། གསང་སྔགས་ཀྱི་རྩ་བ་དབང་ལ་རག་ལས། དབང་གི་རྩ་བ་དམ་ཚིག་ལ་རག་ལས་སོ། འོ་འདུག་ཟེར། དབང་ངེས་པར་དུ་ཞུ་དགོས་རེད། གསང་སྔགས་ལམ་ལ་ཞུགས་ཀྱི་ཡིན་ན། དབང་ཞུས་པ་ཙམ་གྱིས་འགྲིག་གི་མ་རེད། དམ་ཚིག་སྲུང་དགོས་རེད། ངས་ཁ་སང་ནས་ལབ་གི་ཡོད་པ། ཚེ་དབང་ཞུས་ཚར་སོང་ན། ཁྱེད་རང་གི་དམ་ཚིག་དེ་ག་རེད། སེམས་ཅན་བསད་ཀྱི་མེད། སེམས་ཅན་ལ་གནོད་པ་སྐྱེལ་གྱི་མེད། སེམས་ཅན་ནད་པ་ལ་རོགས་པ་བྱེད་ཀྱི་ཡིན་ཟེར་ཏེ་དམ་བཅའ་བཞག་པ་རེད། ད་དམ་ཚིག་དེ་རེད། ཚེ་དབང་ཞུས་ཚར་སོང་ན། འོ་འདི་བྱེད་ཀྱི་ན་དེ་ཚེ་དབང་དེ་ཕན་ཐོགས་པས། ཁྱེད་རང་ཚེ་རིང་དུ་འགྲོ་དང་འགྲོ། ནད་ན་ཚ་ཉུང་དུ་འགྲོ་དང་འགྲོ། ད་ཚེ་དབང་བརྒྱ་ཕྲག་མང་པོ་ཞུས་པ་ཡིན་ནའི་སེམས་ཅན་བསད་ཡ་དེ་ཁྱོན་ནས་བཏང་མེད་ན། ཚེ་དབང་དེ་རྡོག་པོ་གཅིག་ཕན་མ་རེད། ག་རེ་བྱས་ནས་དམ་ཚིག་མ་སྲུང་བར་བ། གསང་སྔགས་དབང་ལ་རག་ལས། དབང་དམ་ཚིག་ལ་རག་ལས་སོ། དེར་ད། གསང་སྔགས་ཀྱི་ཐེག་པ་ལ་ཞུགས་ནས་བླ་མ་དང་མཆེད་གྲོགས་དམ་ཚིག་ཉམས་ན། བླ་མ་དང་མཆེད་གྲོགས། ད་སྔགས་ཀྱི་དབང་ཞུ་ས་གི་བླ་མ་དེ་དང་གཅིག་དེའི་མཆེད་གྲོགས་ཟེར་དུས་དེའི་མཆེད་ལྕམ་དང་། དེ་ནི་སྤུན་གྲོགས་དང་། དེ་ནི་ཆོས་ཞུ་མཁན་གྱི་ཆོས་གྲོགས་དང་མ་ཚོ། དེ་ཚོ་མཉམ་དུ་ཏོག་ཙམ་ཅིག་ཕར་ཚུར་དམ་ཚིག་ཉམས་ཆག་ཤོར་སོང་ན། ཚར། ད་དམ་ཚིག་ཉམས་ཆག་ཤོར་ཚར་རེད། འོ་ད་བླ་མ་དང་བཅས་པ་མ་རྐང་ཞབས་འདྲེན་ཟེར། མ་ཞབས་འདྲེན་མ་འཐེན་གྱི་རེད་ཟེར་གྱི་རེད། འོ་དེ་ག་ཚོད་ཉེན་ཁ་རེད། དམ་ཚིག་མ་སྲུང་ན། འོ་དམ་ཚིག་ཉམས་ན་རང་གཞན་ཕུང་ལ་ཟེར། རང་དང་གཞན་གཉིས་ཀ་མ་ཕུང་འགྲོ་གི་རེད། རང་གཞན་ཕུང་ལ་སྦྱོར་བའི་དངོས་གྲུབ་ཀྱི་སྐལ་བ་ཆད་ཟེར། ད་དངོས་གྲུབ་ཐོབ་ཡས་ད་ག་བ་ག་བ། འོ་ཡ། ཉམས་ན་རང་གཞན་ཕུང་ལ་སྦྱོར་བའི་དངོས་གྲུབ་ཀྱི་སྐལ་བ་ཆད་པ་སྟེ། བརྒྱད་པོ་འདི་ནི་དམ་པའི་ཆོས་ལས་རིང་ཞིང་ཐར་པའི་སྒོ། ཐར་པའི་སྒྲོན་མེ་ནུབ་པ་ཞེས་བྱ། འོ་འདིར་ད་འདི་རིག་བྱེད་བློ་ཡི་རྣམ་པ་བརྒྱད་པོ་འདི་ག་རེ་ཟེར། དམ་པའི་ཆོས་ལས་རིང་ཞིང་། དམ་པའི་ཆོས་ལ་ཉེ་རུ་འགྲོ་ཡས་ཅིག་ད་ག་བ་ག་བ། ད་དོ་དམ་པའི་ཆོས་དང་རིང་དུ་རིང་དུ་ཐག་རྒྱང་རིང་དུ་རིང་དུ་འགྲོ་གི་རེད། དམ་པའི་ཆོས་རྡོག་པོ་གཅིག་ད་ཁྱེད་རང་གི་རྒྱུད་ལ་སྐྱེ་གི་མ་རེད་གསུངས། ཕན་ཐོགས་གི་མ་རེད་གསུངས། ཐག་རིང་དུ་ཕྱིན་པ་རེད། འདི་བརྒྱད་པོ་དེ་རིག་བྱེད་བློ་ཡི་རྣམ་པ་བརྒྱད་དེ་སོ་སོ་གི་ཡག་པོ་ཅིག་མ་སྲུང་བ་ཡིན་ན། ཐར་པའི་སྒྲོན་མེ་ནུབ་པ་ཡིན། ཐར་པའི་གི་ལམ་ལ་ཡར་འགྲོ་ཡ་གི་ད་སྒྲོན་མེ་ལྟ་བུ་དེ་ད་ནུབ་ཚར་རེད། ད་ཡོད་མ་རེད། ལམ་ཁ་མཐོང་གི་མ་རེད། དེ་ལྟ་བུའི་མི་ཁོམ་པའི་གནས་16་པོ་འདི་ལས་ལེགས་པར་མ་བརྟགས་ན། འོ་དེ་ཡིན་ཙང་། འཕྲལ་བྱུང་རྐྱེན་གྱི་མི་ཁོམ་པ་བརྒྱད་དང་རིག་བྱེད་བློ་ཡི་མི་ཁོམ་པ་བརྒྱད་གཉིས་འདུག་བ། བསྡོམས་པས་16་འདུག་བ། འོ་16་པོ་དེ་གས་དེ་ཐམས་ཅད་ལ་ལེགས་པར་བརྟག་དཔྱད་བྱེད་དགོས་རེད། དཔྱད་པ་ཡག་པོ་བྱེད། དེ་ནི་སྡུག་ག་དེ་གས་ཕར་སྤང་གི་སྤང་གི་ཡག་ག་དེ་ཚུར་ཉམས་སུ་བླང་གི་བླང་གི་བྱས་པ་ཡིན་ན་ཏན་ཏན་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འགྲོ་ཐུབ་ཀྱི་རེད། མ་བརྟགས་ན་དེང་སང་སྙིགས་མའི་དུས་འདིར་དལ་འབྱོར་ཚང་བ་དང་། ཆོས་བྱེད་པའི་གཟུགས་བརྙན་དུ་ཡོད་ཀྱང་ཟེར་བ་དེར་ད། བརྟག་དཔྱད་གང་ཡང་མ་བྱས་ན་དེ་རིང་སང་དལ་འབྱོར་18་ཚང་བསྡད་མཁན་བཟོ་འདྲ་ཅིག་ད་ཡོད་རེད། ང་རང་ཚོ། དལ་འབྱོར་18་ཚང་བ་འདྲ་པོ་འདུག་ག་ཡོད་རེད་དེ། ཡིན་ན་ཡང་དལ་འབྱོར་18་ཚང་བ་དང་ཆོས་བྱེད་པའི་གཟུགས་བརྙན་ཙམ་སྤྱོད་པ་ཡང་རེད་འདུག་ད་ལྟ་གྲྭ་ཆས་རེ་གྱོན་གྱི་འདུག་སྐྲ་རེ་བཞར་བསྡད་ཡོད་རེད། ཆོས་བྱེད་ཀྱི་ཡོད་མདོག་མདོག་རེད། དགོན་པའི་ནང་ལ་བསྡད་ཀྱི་ཡོད་རེད། དེ་གཟུགས་བརྙན་ཙམ་རེད་འདུག་ག་འདི་16་ལ་བརྟག་དཔྱད་ཞེ་དྲག་མ་བྱས་པ་ཡིན་ན། འོ། ཁྲི་ཐོག་གི་དཔོན་པོ། གདུགས་ཞབས་ཀྱི་བླ་མ། རི་ཁྲོད་ཀྱི་ཆོས་པ། རྒྱལ་ཁམས་ཀྱི་བྱ་བཏང་བཟང་པོ། བཟང་པོར་རློམ་པ་ཐམས་ཅད་ཀྱང་མི་ཁོམ་པའི་རྒྱུ་འདི་དག་གི་དབང་དུ་སོང་ན། ཆོས་བྱེད་ལོ་བྱས་ཀྱང་ཡང་དག་པའི་ལམ་དུ་མི་འགྲོ་བ་དེ་བྱུང་བ་ཡིན་པས། འོ་ད་འགོ་ནས་ཡ་གི་འགོ་ནས་དཔོན་པོ་ཡ་འགོ་དཔོན་པོ་ནས་བླ་མ་ནས་བཅས་པའི་མ་གི་སློབ་མ་དང་བཅས་པ་མ་གི་འཇིག་རྟེན་དུ་བ་ལ་ཕར་ཚུར་འཁྱམས་འགྲོ་མཁན་དེ་འདི་ཡན་ཆད་ཐམས་ཅད་ལ་བཀའ་བཀྱོན་གནང་འདུག་ད། འོ་ཆོས་ཆོས་ཟེར་ན་སྐྱོན་བཙུགས་ཀྱི་ཡོད་དོན་དག་དེར་ད། སྐྱོན་ཧ་གོ་གི་འདུག་བ། ཧ་གོ་སོང་ན་ཡག་པོ་རེད་དེ། སྐྱོན་རྐྱང་རྐྱང་བཙུགས། ད་ལྟའི་སྐྱོན་དེ་ང་རང་ཚོ་ལ་བཟོ་ཡས་རྐྱང་རྐྱང་རེད་ད། ཁྲི་ཐོག་གི་དཔོན་པོ། ཁྲི་ཐོག་ལ་བཞུགས་མཁན་དཔོན་པོ་ཚོ་དང་། གདུགས་ཞབས་ཀྱི་བླ་མ་ཟེར། གདུགས་ཞབས་ཟེར་དུས་སྒང་ལ་ང་ཚོ་ཉི་གདུགས་གདུགས་དེ་འདྲས་བླ་མ་དེ་འདྲས་ཕེབས་དུས་གདུགས་དེ་འདྲས་འཁྱེར་གྱི་མི་འདུག་བས། ད་བླ་མ་ཆེན་པོ་ཟེར་ཡོད་རེད། གདུགས་དེ་འདྲས་ཕར་འཁྱེར་དེའི་འོག་ལ་དེ་ནི་བླ་མ་ཚོ་ཕེབས་འགྲོ་མཁན། འོ་དེ་ཚོ་བླ་མ་དེ་ཚོ། རི་ཁྲོད་ཀྱི་ཆོས་པ། ཡ་གི་སྒོམ་ཉམས་ལེན་བྱེད་མཁན་དེ་བྲག་ཕུག་དེ་འདྲས་ལ་བཞུགས་བསྡད་མཁན་གྱི་ཆོས་པ། འོ་རྒྱལ་ཁམས་ཀྱི་བྱ་བཏང་ཟེར་ག་ས་ག་བ་འཁྱམས་འགྲོ་མཁན་བྱ་བྲལ་བ་དེ་འདྲ། བྱ་བཏང་ཟེར་དུས་ག་ན་ད་ངས་འཇིག་རྟེན་བྱ་བ་ཐམས་ཅད་སྤངས་པ་ཡིན་ད་ཟེར་གང་བྱུང་མང་བྱུང་འགྲོ་བསྡད་མཁན། ཡང་ཆོས་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་ཡོད་རེད། འོ་དེ་གས་ཡོངས་སུ་རྫོགས་པ་འདི་ཐམས་ཅད་དེ། འོ་དེ་འདྲ་ཡིན་བསམ་གྱི་ཡོད་རེད། ང་ཆོས་པ་ཡིན་བསམ་གྱི་ཡོད་རེད། ང་དཔོན་པོ་ཡིན་བསམ་གྱི་ཡོད་རེད། ང་བླ་མ་ཡིན་བསམ་གྱི་ཡོད་རེད། ང་རི་ཁྲོད་ལ་བསྡད་མཁན་གྱི་ཉམས་ལེན་པ་ཡིན་བསམ་གྱི་ཡོད་རེད། ང་བྱ་བཏང་བ་བྱ་བྲལ་བ་ཡིན་བསམ་གྱི་ཡོད་རེད། རློམ་པ་ཟེར་དུས་ག་ལ་ཡིན་སྙམ་གྱི་ཡོད་རེད། མེད་ན་ཡང་། རློམ་པ་ཟེར་ན་ང་རྒྱལ་རེད། འོ་རློམ་པ་ཐམས་ཅད་ཀྱང་མི་ཁོམ་པའི་རྒྱུ་དེ་དག་གི་དབང་དུ་སོང་། འོ་འདི་བཅས་ཐམས་ཅད་དེ་མི་ཁོམ་པའི་གནས་འདི་16་པོ་འདིའི་དབང་དུ་ཤོར་འགྲོ་གི་ཡོད་རེད་ད་གསུངས། ཚང་མ་གཟབ་གཟབ་མ་བྱས་ན། བརྟག་དཔྱད་མ་བྱས་ན། ཆོས་བྱེད་ལོ་བྱས་ཀྱང་ཡང་དག་པའི་ལམ་དུ་མི་འགྲོ། ཆོས་བྱེད་པའི་ཁུལ་རབ་བྱེད་ཀྱི་ཡོད་རེད། ཆོས་བྱེད་པ་ལྟ་བུ། དཔེར་ན་ང་ཚོ་ཞོགས་པ་ཡར་ལངས་ནས་ཞལ་འདོན་འདོན་གྱི་ཡོད་རེད་བ། ཆོས་བྱེད་ལོ་རེད་བ། ཡག་པོ་མ་བྱས་ན། ཆོས་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། ཡང་དག་པར་འགྲོ་གི་མ་རེད་ད། དེ་ཚོ་ལ་བརྟག་དཔྱད་ཡག་པོ་མ་བྱས་པས་ན། ཆོས་བྱེད་ལོ་བྱས་ཀྱང་ཡང་དག་པའི་ལམ་དུ་མི་འགྲོ་བ་དེ་བྱུང་བ་ཡིན་པས། རྩབ་རྩུབ་ཏུ་ཆོས་ཀྱི་གཟུགས་བརྙན་ལ་འཇུག་སྔ་བྱས་པ་ལས། དང་པོ་རང་རྒྱུད་ལ་ལེགས་པར་བརྟགས་ཏེ་ཟེར་བ་དེ་རྩབ་རྩུབ་ཏུ་ཆོས་ཀྱི་གཟུགས་བརྙན། རྩབ་རྩུབ་ཟེར་དུས་ག་ན་ད་ཆོས་པ་མེད་ན་ཡང་ཆོས་པ་ཡིན་མདོག་མདོག་ཆོས་བྱེད་ཀྱི་མེད་ན་ཡང་བྱེད་ཀྱི་ཡོད་མདོག་མདོག་ཏིས་ཙི་ཏིས་ཙི་དེ་འདྲས་རོབ་ཙམ་རོབ་ཙམ། རྩབ་རྩུབ་ཟེར་དུས་ག་ན་ཞེ་དྲག་གཏིང་ཟབ་པོ་དེ་འདྲས་མ་ཡིན་པ། འཕྲལ་སེལ་འཕྲལ་སེལ་དེ་འདྲས་བྱེད་ཀྱི་ཡོད་མདོག་མདོག་མིའི་མདུན་ལ་མཐོང་སྣང་ལ། འོ་དེ་འདྲས་བྱས་ནས་ཆོས་ཀྱི་གཟུགས་བརྙན་ལ་འཇུག་སྔ་བྱས། ཆོས་ཀྱི་གཟུགས་བརྙན་ལྟ་བུ་དེ་ལ་ཕར་འགྲོ་ཡ་ལ་དཔེ་མི་སྲིད་པ་གྲ་སྒྲིག་ཨང་གསར་བྱས་ནས་བྱེད་ཀྱི་ཡོད་མདོག་མདོག་སྔོན་ལ་འགྲོ་དགོས་རེད། འཇུག་སྔ་བྱས་ཟེར་དུས་སྔ་ཟེར་དུས་སྔོན་ལ་ཤོར་བ། འོ་དེ་འདྲས་བྱེད་ཀྱི་ཡོད་མདོག་མདོག་རེད་ད། བྱས་པ་ལས། དང་པོ་རང་རྒྱུད་ལ་ལེགས་པར་བརྟགས་ཏེ། འོ་དེ་འདྲས་བྱས་པ་ལས་དང་པོ་རང་རྒྱུད་ཡག་པོ་བརྟག་དཔྱད་བྱས་ན་འདི་དགའ་གི་མ་རེད་པས་གསུངས། ཆོས་བྱེད་ཀྱི་ཡོད་མདོག་མདོག་འདི་ཚོའི་ནང་ལས་ད་ང་ཆོས་ཡག་ག་ཡོད་ད་བསམ་གྱི་རེད་བ་ཁ་ཤས། འོ་དེ་འདྲས་བསམ་ན་འཇུག་སྔ་བྱས་ན་ཆོས་ཡོད་མ་རེད་གསུངས། དེ་ལས་འདི་གས་དེ་16་པོ་དེ་ལ་བརྟག་དཔྱད་ཡག་པོ་བྱས་གསུངས། དལ་འབྱོར་གྱི་རང་བཞིན་24་པོ་དེ་དག་ཚང་ངམ་མི་ཚང་ལེགས་པར་བརྟག། 24་པོ་ཟེར་མཁན་དེ་34་མེད་འགྲོ་བསམ་བསམ་རེད། དེ་དག་ཚང་ངམ་མི་ཚང་ལེགས་པར་བརྟག་དཔྱད་བྱས། ཚང་བར་འདུག་ན་དགའ་བ་སྒོམ་ཞིང་། ད་རེས་འདི་ལྟ་བུའི་རྙེད་པར་དཀའ་བའི་དལ་འབྱོར་རྙེད་པ་འདི་ཆུད་ཟོས་སུ་མ་སོང་བར་ཡང་དག་པའི་ཆོས་ཤིག་ཅིས་ཀྱང་སྒྲུབ་དགོས་སྙམ། འོ་དེ་ཡིན་ཙང་འདི་ཚོ་བརྟག་དཔྱད་བྱས་སོ་སོའི་རྒྱུད་ལ་འདུག་ག་མི་འདུག་འདུག་ན་ནི། འོ་དེ་གི་ཚང་གི་འདུག་དེ་ཕལ་ཆེར་ཕལ་ཆེར་ངས་བརྟག་དཔྱད་བྱེད་ཀྱི་འདུག་ངའི་རྒྱུད་ལ་དེ་དེ་ཡོང་གི་སུ་འདྲ་བྱེད་ཀྱི་འདུག་བསམ་གྱི་འདུག་ན། སོ་སོ་བསམ་བློ་ཡག་པོ་དང་སོ་སོ་ལ་མགོ་སྐོར་མ་བཏང་། འོ་ད་དེ་དངོས་གནས་ཏོག་ཙམ་དུ་སྐྱེ་གི་འདུག་བསམ་གྱི་འདུག་ན་དེ་ནི་དགའ་བ་སྒོམ། ཨོ་ཡག་པོ་རེད་ཤག་ངའི་སེམས་ནང་ལ་དེ་འདྲའི་སྐྱེ་གི་འདུག་དེ་ཡག་པོ་རེད་ཤག་བསམ་དགའ་བ་སྒོམ་དགོས་རེད། དེང་སང་དགའ་བ་སྒོམ་དུས་སྒང་ལ་ག་རེ་བྱེད་དགོས་རེད། དེ་ང་རྒྱལ་ཆེ་ཟེར་གྱི་ཡོད་མ་རེད། དགའ་བ་སྒོམ་དུས་སྒང་ལ་ཨོ་ད་དེ་འདྲའི་སྐྱེ་གི་འདུག་ད་ད་རེས་ང་མི་ལུས་རིན་པོ་ཆེ་ཐོབ་སོང་། ད་རེས་ང་ཆུད་ཟོས་སུ་མ་སོང་། དངོས་གནས་རང་ཡག་པོ་གཟབ་གཟབ་ཅིག་བྱེད་ཀྱི་ཡིན་བསམ་པའི་དམ་བཅའ་བཞག་པ་རེད། ཨོ་འདིར་ད། ད་རེས་འདི་ལྟ་བུའི་རྙེད་པར་དཀའ་བའི་དལ་འབྱོར་རྙེད་པ་འདི་ཆུད་ཟོས་སུ་མ་སོང་བར་ཡང་དག་པའི་ཆོས་ཤིག་ཅིས་ཀྱང་སྒྲུབ་དགོས་སྙམ་དུ་ཞེ་ཐག་པ་ནས་ཡང་ཡང་བསམ་སྟེ། སྙིང་ཁོང་རུས་པའི་གཏིང་ནས་ཞེ་ཐག་པ་ནས་ཟེར་དུས་སྒང་ལ་མ་གི་གཏིང་རང་ནས་སེམས་གཏིང་ནས་བསམ་བློ་བཏང་ནས་དངོས་གནས་ང་ཆོས་ཀྱི་ཡང་དག་པ་བྱེད་ཀྱི་ཡིན། མི་ལུས་རིན་པོ་ཆེ་ང་འཕྲོ་བརླག་བཏང་གི་མེད། སོ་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 ལ་རང་དྲིན་རང་ལ་ཆེ་ཟེར། བླ་མ་དམ་པ་ཚོས་ཞལ་ནས་གསུང་གི་འདུག་བ། རང་དྲིན་རང་ལ་ཆུང་ན་འགྲིག་གི་མ་རེད། རང་དྲིན་རང་ལ་ཆེ་དགོས་རེད། སོ་སོའི་གི་དྲིན་ལན་དྲིན་དེ་སོ་སོ་ལ་དྲིན་ཆེན་པོ་བྱེད་དགོས་རེད། དྲིན་ཆེན་པོ་བྱེད་ཟེར་དུས་སྒང་ལ་ཚེ་འདི་ལ་ལྟོ་གོས་གཏམ་གསུམ་གྱོང་ཁེ། ཨོ་ཆོས་ཡང་དག་པ་ཅིག་བསྒྲུབས་ན་སོ་སོ་ལ་དྲིན་ཆེན་པོ་བྱས་པ་རེད། ད་ལྟོ་གོས་གཏམ་གསུམ་གྱི་དབང་དུ་དེ་ནི་ཤུགས་ཆེན་པོ་བྱས། དེ་ནི་སོ་སོའི་ཆོས་དེ་གྱོང་རག་གི་ན་སོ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 ་ལ་དྲིན་ཆུང་བ་རེད། དྲིན་ཆུང་བྱས་པ་རེད། ཨོ་འདི་རེད་དེ། རྟེན་ཚང་མི་ཚང་བར་འདུག་ན། གལ་ཏེ་འདི་16་པོ་དེ་གས་དེ། རེ་ཆེ་བློ་ཡི་རྣམ་པ་བརྒྱད་དང་འཕྲལ་བྱུང་རྐྱེན་གྱིས་མི་ཁོམ་པ་བརྒྱད་པོ་དེ་གས་དེ་གལ་ཏེ་སོ་སོའི་རྒྱུད་ལ་བརྟག་དཔྱད་བྱེད་དུས་ག་ཚང་གི་མི་འདུག་ན། ཐབས་སྣ་ཚོགས་ཀྱི་སྒོ་ནས་ཚང་བའི་ཐབས་ལ་ཅི་ནས་ཀྱང་འབད། འོ་དེ་རེད། ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་དེ་ཚོ་ཕར་སྒྲུབ་ཨེ་ཐུབ་ལྟ་དགོས་ཏེ། སྡིག་པ་མི་དགེ་བ་དེ་སྤང་ཨེ་ཐུབ་ལྟ་དགོས་ཏེ། དུས་དང་རྣམ་པ་ཐམས་ཅད་དུ་རང་རྒྱུད་ལ་དལ་འབྱོར་གྱི་ཡོན་ཏན་འདི་དག་ཚང་ན་ཚང་། འདི་དག་ཚང་མི་ཚང་བརྟག་པ་ལ་བསྒྲིམས་ཏེ་འབད་དགོས་ཟེར་ཏེ། དུས་དང་རྣམ་པ་ཀུན་ཏུ་ཟེར་དུས་སྒང་ལ་ཉིན་ལན་གསུམ་མཚན་ལན་གསུམ་ཟེར་གྱི་མི་འདུག་གས། ཉིན་མཚན་དུས་དྲུག་ཏུ་སྒོ་དྲུག་ཏུ། འོ་འདིའི་ནང་ལ་དེ་ནི་བརྟག་དཔྱད་བྱས་ནས་དུས་དང་རྣམ་པ་ཀུན་ཏུ་འདི་ཚང་གི་འདུག་ཚང་གི་མི་འདུག་སོ་སོའི་རྒྱུད་ལ་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་འགྲོ་གི་ཡིན་ན་ཏན་ཏན་དེ་མི་དེ་ཆོས་པ་ཡག་པོ་ཆགས་ཡོད་དེ། འོ་འདི་གལ་བྱེད་དགོས་རེད་གསུངས་ཏེ། ཡོན་ཏན་འདི་དག་ཚང་མི་ཚང་བརྟག་པ་དང་བསྒྲིམས་ཏེ་འབད་དགོས་ཟེར་པ་བློ་གཟབ་གཟབ་བྱས་ནས་བློ་བསྒྲིམས་ནས། འོ་ད་དཔེར་ན་ཆུ་དེ་འདྲའི་དུག་ལོག་དེ་འདྲའི་ཆུ་ལ་བཀྲུས་པ་རེད། ཆུ་བཀྲུས་དུས་སྒང་ལ་བསྒྲིམས་ཡོང་དུས་སྒང་ལ་དེ་ཁོ་བཙིར་ཡོང་དུས་སྒང་ཐོན་རྒྱུ་མེད་ན་མ་གཏོགས་ཐོན་གྱི་མི་འདུག་བས། འོ་དེ་ནང་བཞིན་སེམས་ཀྱི་ནང་ལ་བློ་བསྒྲིམས་ནས་ད་གཟབ་གཟབ་བྱེད་ཀྱི་ན་རིག་པ་དེ་ཡར་ཐོན་ཡོང་ཡ་རེད། བློ་བསྒྲིམས་ཟེར་དུས་སྒང་དེ་རེད། དེ་ལྟར་མ་བརྟགས་ན་ཟེར་དལ་འབྱོར་གྱི་ཡོན་ཏན་འདི་དག་ལས་གལ་ཏེ་གཅིག་ཙམ་ཞིག་མ་ཚང་ན་ཡང་ཆོས་རྣལ་མ་སྒྲུབ་པའི་སྐལ་བ་མེད་པ་ཡིན་ཟེར། འོ་དེ་རེད། དེ་ཡིན་ཙང་འདི་16་པོ་འདི་གས་དེ་གང་རུང་ཞིག་སོ་སོ་ལ་ཚང་གི་མི་འདུག་ན་གསུངས་ཏེ། བརྟག་དཔྱད་མ་བརྟགས་ན་དལ་འབྱོར་18་ཀྱི་ཡོན་ཏན་འདི་དག་གལ་ཏེ་གཅིག་འོ་ད་དལ་འབྱོར་18་ཀྱི་ནང་ནས་གང་རུང་གཅིག་སོ་སོའི་རྒྱུད་ལ་སྐྱེས་མི་འདུག་ན། འོ་དེའི་རྐྱེན་བྱས་ནས་དེ་ནི་ཆོས་རྣལ་མ་ཡང་དག་པ་ཅིག་སྒྲུབ་ཐུབ་ཀྱི་མ་རེད་ད་གསུངས་ཏེ། འོ་མ་ཚང་ན་ཡང་ཆོས་རྣལ་མ་ཟེར་ར་དམ་དང་རྣ་ལ་རྣལ་ངས་ཁ་སང་འགྲེལ་བཤད་རྒྱབ་པའི་བསམ་སོང་། རྣལ་ཟེར་རྣལ་འབྱོར་ཟེར་ཡས་དེ་རེད། ཆོས་ཉིད་རྣལ་མའི་དོན་ལ་སྦྱོར་བས་ན་རྣལ་འབྱོར། ཆོས་ཉིད་ཟེར་ཡས་དེ་ཆོས་ཀྱི་གནས་ལུགས་ཡང་དག་པ་རྟོགས་པ་དེ་སྟོང་ཉིད་ཟེར་ཡོད་རེད། འོ་དེའི་དོན་རྟོགས་པ་དེ་དེའི་དོན་དེ་མངོན་སུམ་དུ་དེའི་ལམ་ལ་སྦྱོར་བས་ན་རྣལ་འབྱོར། དེ་ཆོས་རྣལ་མ་ཞིག་ཟེར་དུས་སྒང་ལ་ཆོས་ཡང་དག་པ་ཞིག་འོ་དེ་རྣལ་མ་ཟེར་མཁན་དེ་བོད་པའི་ནང་ལ་ཡོད་རེད། ཆོས་སྐད་ནང་ལ་ཡོད་རེད། ཆོས་རྣལ་མ་ཞིག་སྒྲུབ་པའི་སྐལ་བ་མེད་པ་ཡིན་ཏེ། ཐ་ན་འཇིག་རྟེན་པའི་འཕྲལ་གྱི་དགོས་པ་ཕྲན་ཚེགས་རེ་སྒྲུབ་པ་ལའང་། འོ་དེ་དཔེར་ན་ཆ་བཞག་ན་འཇིག་རྟེན་པ་རྣམས་ཀྱི་ལས་ཀ་ཐེབས་ཆག་འཕྲལ་སེལ་འཕྲལ་སེལ་འཕྲལ་སེལ་ལས་ཀ་ཆུང་ཆུང་དེ་འདྲས་སྒྲུབ་ཡས་ལ་ཡང་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚོགས་དགོས་ཀྱི་མི་འདུག་གས། གང་རུང་ཅིག་མ་ཚོགས་ན་ཡོང་གི་མ་རེད་གསུངས་ཏེ། འཇིག་རྟེན་པ་ཚོ་སྐད་ཅིག་ལས་ཀ་བྱེད་ད་ཆོས་ད་ཡིན་ད་ཡིན། ཆོས་དེ་དག་ཡ་གི་མཐར་ཐུག་རྣམ་མཁྱེན་བླ་ན་མེད་པའི་གོ་འཕང་རིན་པོ་ཆེ་ཐོབ་ཡས་ཀྱི་འདུན་མ་དཔེ་མི་སྲིད་གཏིང་ཟབ་པོ་ཅིག་རེད་བ། དེའི་དོན་ལ་དེ་ནི་གང་རུང་ཅིག་མ་ཚང་ན་འགྲུབ་ཀྱི་མ་རེད་ལབ་ན་ད་ཡིན་ད་ཡིན། འཇིག་རྟེན་གྱི་འཕྲལ་སེལ་འཕྲལ་སེལ་ལས་ཀ་དེ་ཚོ་ལ་ཡང་གང་རུང་ཅིག་མ་ཚང་ན་འགྲུབ་ཀྱི་མ་རེད། དཔེར་ན་ཆ་བཞག་ན་ཕྲན་ཚེགས་རེ་སྒྲུབ་པ་ལའང་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚོགས་དགོས་ན་ཟེར་ཏེ། དེ་འདྲ་ལ་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚོགས་དགོས་ཀྱི་འདུག་བ། རྒྱུ་དགོས་ཀྱི་རེད། རྐྱེན་དགོས་ཀྱི་རེད། རྒྱུ་མ་གི་ས་བོན་ཡོད་པ་ཙམ་གྱིས་སྐྱེ་གི་མ་རེད། རྐྱེན་དགོས་ཀྱི་རེད། ས་ཆུ་མེ་རླུང་དེ་ཚོ་དགོས་ཀྱི་རེད། དེ་མེད་ན་སྐྱེ་གི་མ་རེད། ས་བོན་ཚིག་མེད། ས་བོན་ཡག་པོ་འདུག་བསམ་ནས་ཅོག་ཙེའི་སྟེང་དུ་བཞག་ན་ག་པར་སྐྱེ་གི་རེད། སྐྱེ་གི་མ་རེད་བ། ཁོ་མཉམ་དུ་ལ་འཕྲལ་སེལ་གྱི་རྐྱེན་དེ་ཚོ་ཚང་དགོས་རེད། ས་ཆུ་མེ་རླུང་ཚང་མ་ཚང་དགོས་ཀྱི་རེད། འོ་དེ་གང་རུང་ཞིག་མ་ཚང་ན་སྐྱེ་གི་མ་རེད། ད་དེ་རེད། དེ་ཁོ་ས་བོན་ལ་མྱུ་གུ་སྐྱེ་ཟེར། ས་བོན་ལ་ནུས་པ་གང་ཡང་མི་འདུག་བ། ཁོ་རང་ལ་སྐྱེ་བའི་ནུས་པ་ཡོད་མ་རེད། ག་རེ་བྱས་ནས་རྐྱེན་མང་པོ་སྤྲད་དགོས་མི་འདུག་བས། འོ་རྒྱུ་མཚན་དེ་ཡི་ཕྱིར་འཇིག་རྟེན་པའི་ལས་ཀ་ཆུང་ཆུང་ཅིག་ལ་ཡིན། གང་རུང་ཅིག་མ་ཚང་ན་འགྲིག་གི་མ་རེད། ལས་ཀ་དེ་འགྲུབ་གི་མ་རེད། དཔེར་ན་ཕུགས་ཀྱི་འདུན་མ། འོ་རེད། ད་འཇིག་རྟེན་པའི་དེ་འདྲ་ཡིན་ན། ཕུགས་ཀྱི་འདུན་མ་ཟེར་ན་མཐར་ཐུག་ཕུགས་ཐག་རིང་པོ་ཅིག་ལ་བསམ་བཏང་གི་ཡིན་ན། འོ་ད་དམ་པའི་ཆོས་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཡས་ཀྱི་ཆེད་དུ་སྒྲུབ་ཀྱི་ཡོད་རེད་བ། དེ་སྒྲུབ་ཡས་དེ་ད་གནད་འགག་ཡིན། ད་གནད་འགག་ཆེ་ད་ཆེ། གང་རུང་ཅིག་མ་ཚང་ན་དེ་ག་པར་ཡ་གི་སྒྲུབ་ཐུབ་ཀྱི་རེད། སྒྲུབ་ཐུབ་མ་རེད་བ་གསུངས་པ་རེད། ཕུགས་ཀྱི་འདུན་མ་དམ་པའི་ཆོས་སྒྲུབ་པ་ལ་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚོགས་ཅི་ཕྱིར་མི་དགོས་ཟེར། རྒྱུ་རྐྱེན་རྟེན་འབྲེལ་མང་པོ་ག་རེ་བྱས་ནས་ཚོགས་དགོས་ཀྱི་མ་རེད། ཚོགས་དགོས་ཀྱི་རེད་བ། ག་རེ་བྱས་ནས་སངས་རྒྱས་ཀྱི་བླ་ན་མེད་པ་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་ཡས་ཀྱི་དཀའ་ལས་རྒྱབ་ཀྱི་ཡོད་རེད་བ། འཇིག་རྟེན་པའི་ལས་ཀ་འཕྲལ་སེལ་དེ་ཚོ་ལ་ཡང་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚོགས་དགོས་ཀྱི་འདུག་སྟེ། དེ་ཡང་དཔེར་ན་ལམ་འགྲུལ་ཞིག་གིས་ཚྭ་ཆ་ཞིག་བསྐོལ་བ་ལ་ཡང་། འོ་དེ་རེད། ད་དེ་དཔེ་བཞག་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ད་བོད་གངས་ཅན་ལྗོངས་ལ་ཕར་ཚུར་སྔས་མ་ག་རི་ཡོད་མ་རེད། གནམ་གྲུ་ཡོད་མ་རེད། དེ་ནི་ཕར་ཚུར་ཕེབས་དུས་སྒང་ལ་ཞབས་ཐང་ལ་ཕེབས་དགོས་རེད་བ། དེ་སྐབས་འགའ་ལ་གསོལ་ཇ་དེ་ཐག་རིང་པོ་ཅན་ཐང་ཆད་འདུག་ན་གསོལ་ཇ་བསྐོལ་དགོས་རེད་བ། གསོལ་ཇ་བསྐོལ་ཏེ་ད་ལྟ་འདི་ནང་བཞིན་གེ་སི་དེ་འདྲའི་སྤར་ཡ་ག་བ་ཡོད་རེད། ཡོད་མ་རེད་བ། འོ་ད་ཚ་ཇ་གཅིག་བསྐོལ་ཡ་ལ་ཡང་ཟེར་འཇིག་རྟེན་པའི་གི་ཇ་ཚ་ཇ་གཅིག་བསྐོལ་ཡ་ལ་ཡང་བསྐོལ་རྒྱུའི་ཇ་དེ་སྣོད་དགོས་ཀྱི་འདུག་བ། དང་པོ་དེ་ཇ་བསྐོལ་བསྐོལ་བསམ་དགོས་འདུག་དང་པོ་སྣོད་དེ་ཚང་དགོས་ཀྱི་འདུག་བ། དེ་ནི་ཆུ་དགོས་ཀྱི་འདུག་བ། ཆུ་མེད་ན་ཡོང་མ་རེད། འོ་དེ་ནི་ཤིང་དགོས་ཀྱི་འདུག་བ། མེ་དགོས་ཀྱི་འདུག་བ། ཚང་མ་དགོས་མི་འདུག་བས། དེའི་ནང་ནས་ཆུ་མེད་ན་ཡོང་མ་རེད། ཡང་ན་མེ་མེད་ན་ཡོང་མ་རེད། སྣོད་མེད་ན་ཡོང་མ་རེད། ཡང་ན་ཇ་དེ་མེད་ན་ཡོང་མ་རེད། གང་རུང་གཅིག་མ་ཚང་ན་ཡོང་མི་འདུག་ཚྭ་མེད་ན་ཚྭ་ཇ་ཡོང་མ་རེད། གང་རུང་གཅིག་མ་ཚང་ན་ཡོང་མི་འདུག་ག་དེ་ད་ལྟ་འཇིག་རྟེན་པའི་ལས་ཀ་ཆུང་ཆུང་གཅིག་ལ་བསམ་བཏང་གི་ན། འོ་ཆུ་ཤིང་། བསྐོལ་རྒྱུའི་ཇ་དེ་གི་སྣོད་ཆུ་ཤིང་མེ་ལ་སོགས་པ་མང་པོ་འཛོམས་དགོས་ཤིང་། དེའི་ནང་ནས་ཀྱང་མེ་གཅིག་པོ་དེ་ཡང་ཟེར་བ་ད་ལྟ་རེད། ད་ཆུ་དང་ཤིང་དང་དེ་ཚོ་ཕར་གཡུག་བཞག་སྣོད་དང་ཇ་དེ་ཚོ་གཡུག་བཞག་ད་མེ་གཅིག་པོ་ལ་ཡང་མེ་གཅིག་འཛོམས་ཡ་ལ་ཡང་ག་རེ་དགོས་ཀྱི་རེད། རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚོགས་དགོས་ཀྱི་རེད། མེ་གཅིག་ལ་ཡང་ག་རེ་དགོས་ཀྱི་རེད། མེ་ཆ་དང་། མེ་ཆ་ཟེར་ཡ་དེ་འདི་རེད། ད་ང་ཚོ་ནི་མེ་ལྕགས་ཟེར་ཡ་ཅིག་མི་འདུག་བས། ལྕགས་ཅིག་དགོས་ཀྱི་རེད། དཔེར་ན་སྔས་མ་ཡིན་ན་ཙག་སྒྲ་ཅིག་ཡོད་མ་རེད་བ། དེང་སང་རྡོ་དེ་འདྲའི་བར་དར་ཡས་སོང་རེད། འོ་མེ་ཆ་དེ་དགོས་ཀྱི་རེད། དེ་ནས་རྡོ་དེ་དགོས་ཀྱི་རེད། མེ་རྡོ་ཟེར། འོ་དེ་འདྲའི་གཉིས་ཚང་དགོས་ཀྱི་འདུག་བ། ད་འདི་གཉིས་ཡོད་པ་ཙམ་གྱིས་འགྲིག་གི་མ་རེད། དེ་ནི་ག་རེ་དགོས་རེད། སྤྲ་བ་ལག་སྤྲ་བ་དགོས་ཀྱི་རེད། སྤྲ་བ་མེད་ན་ཡོང་མ་རེད། སྤྲ་བ་ཟེར་དུས་སྒང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་སྒང་ལ་ཕལ་ཆེར་འདི་ཡིན་པ་འདྲ། འབར་རྫས་ཀྱི་ནུས་པ་དེ། དཔེར་ན་ཙག་སྒྲ་ཡིན་ན་ཙག་སྒྲའི་རྩེ་ལ་ནག་པོ་ཞིག་མི་འདུག་འོ་དེ་རེད་སྤྲ་བ་ཟེར་ན། འབར་རྫས་དེ། དེང་སང་འབར་རྫས་དེ་མེད་ན་འབར་གྱི་མ་རེད་གསུངས་པ་རེད། རྡོ་ཡོད་པ་ཙམ་གྱིས་འགྲིག་མི་འདུག་བ། དཔེར་ན་ད་མེ་མ་ཆེམ་ཆེམ་འབར་གྱི་རེད། དེ་ཕ་གི་འབར་རྫས་ཀྱི་ཤིང་དེ་འབུ་སུ་དེ་འདྲས་འདི་དེ་སུ་མེད་ན་ཡང་འབར་གྱི་མ་རེད། འོ་རྒྱུ་མཚན་རྟེན་འབྲེལ་མང་པོ་ཅིག་ཚང་དགོས་རེད། གང་རུང་གཅིག་མ་ཚང་ན་ཡོང་མ་རེད། འོ་དེ་ཡིན་ཙང་སྤྲ་བ་མེ་ཆ་དང་མེ་རྡོ་དང་སྤྲ་བ་དང་། ད་མེ་ཆ་ཡི་འདུག་མེ་རྡོ་ཡང་འདུག་སྤྲ་བ་ཡི་འདུག་ལག་པ་མེད་ན་ཡང་ཡོང་མ་རེད་ད་གསུངས་པ། མིའི་ལག་པ་དེ་འདྲའི་དགོས་ཀྱི་དང་མ་རེད། ཡང་འདི་མེད་ན་ཡོང་མ་རེད་གསུངས་པ་དེ། དེ་གང་རུང་ཅིག་མ་ཚང་ན་ཡོང་མི་འདུག་འོ་རྫ་དཔལ་སྤྲུལ་རིན་པོ་ཆེ་དེ་ག་དེ་འདྲས་ད་ག་རེ་ཟེར་ང་ཚོ་ཡིན་ན་ཞིབ་ཞིང་ཕྲ་བ། ཧ་ལས་རེད་བ་དེ་འདྲས་བླ་མ་དེ་འདྲས། འོ་དེ་འདྲས་ལག་པ་ལ་སོགས་པའི་རྒྱུ་རྐྱེན་མང་པོ་མི་འཛོམས་པར་མི་འབྱུང་ཟེར། འོ་གང་རུང་ཅིག་མ་འཛོམས་ན་ཡོང་གི་མ་རེད་གསུངས་རེད། མེ་གཅིག་བཙུགས་འབར་ཡས་ལ་འདི་གའི་ཚང་མ་ཚང་དགོས་ཀྱི་འདུག་བ། དེ་རྒྱུ་རྐྱེན་རྟེན་འབྲེལ་ཚོགས་དགོས་རེད་ཟེར་ཡས་དེ་རྒྱུ་མཚན་འདི་རེད་དེ། དེ་དག་ཐམས་ཅད་ལས་སྤྲ་བ་ལྟ་བུ་གཅིག་མ་འཛོམས་ན། འོ་དེ་སྤྲ་བ་ལྟ་བུ་འབར་རྫས་དེ་མེད་ན། འོ་དེ་རེད། ཙག་སྒྲའི་རྩེ་ལ་ག་རེ་ཟེར་འབར་རྫས་ནག་པོ་རེ་ཅུང་རྡོག་རྡོག་ཞིག་མི་འདུག་ཙག་སྒྲའི་རྩེ་དེ། འོ་འདི་འདྲ་བ་འབར་རྫས་དེ་མེད་ན། སྤྲ་བ་དེ་མེད་ན། སྤྲ་བ་ལྟ་བུ་གཅིག་མ་འཛོམས་ན་གཞན་ཐམས་ཅད་འཛོམས་ཡང་ཕན་པ་ཅུང་ཟད་ཀྱང་མེད་པས་བྱ་དགོས་རྒྱུ་མེད། འདིར་ད། བྱ་དགོས་རྒྱུ་རྩ་བ་ནས་བསྐྱུར་དགོས། བྱ་དགོས་རྒྱུ་ད་ཕར་བཞག་ད་གཡུག་བཞག་དགོས་སོང་ད། སྤྲ་བ་ལྟ་བུ་མེད་ན་ཚར་ཚར་ད། བྱ་དགོས་ཡ་དེ་གཡུག་བཞག་དགོས་ད། ལས་ཀ་འགོ་བརྩམས་མ་བརྩམས་གང་ཕན་ཐོགས་མ་རེད་གསུངས། བསྐྱུར་དགོས་པས། དེ་དང་འདྲ་བར་དལ་འབྱོར་གྱི་ཡོན་ཏན་འདི་དག་ལས་གལ་ཏེ་གཅིག་ཙམ་མ་ཚང་ན་ཡང་ཆོས་རྣམས་ཆོས་རྣལ་མ་སྒྲུབ་པའི་སྐལ་བ་རྩ་བ་ནས་མེད་སོ། དེ་ཙང་དམ་པའི་ཆོས་རིན་པོ་ཆེ་སྒྲུབ་ཡོང་དུས་སྒང་ལ། དེ་དལ་འབྱོར་18་ཀྱི་མི་ལུས་རིན་པོ་ཆེ་འདིའི་ནང་ནས་གང་རུང་གཅིག་མ་ཚང་བ་ཡིན་ན་ཆོས་རྣལ་མ་གཅིག་ཡང་དག་པ་སྒྲུབ་ཐུབ་ཀྱི་མ་རེད་ད་གསུངས་པ་རེད། ཆ་ཚང་ཚང་དགོས་ཀྱི་འདུག་བ། དེ་གས་ཚང་འདུག་གས་ང་ཚོ་ཁ་སང་བརྟག་དཔྱད་བྱས་པ་རེད། ཕལ་ཆེར་ཕལ་ཆེར་ཚང་དེ་གས་སུ་འདྲ་ཅིག་མི་འདུག་བས། དལ་བ་བརྒྱད་དེ་ཡོད་དེ་གས་ང་ཚོ། དེ་ནས་རང་འབྱོར་ལྔ་དེ་ཡོད་དེ་གས། གཞན་འབྱོར་ལྔ་དེ་ཕལ་ཆེར་ཚང་དེ་གས་སུ་འདྲ་ཅིག་འདུག་བ། ད་དེ་འདྲས་ཚང་ནས་ད་དུང་འགྲོ་གི་མེད་ལབ་ན་ད་ནི་ད་ལྟ་རིགས་ཆད་བློ་ཡིས་མི་འགོང་པ་དེ་ཚོ་ད་ཚང་གི་ཡོད་མ་རེད། ད་དེ་བར་ཆད་ཡོང་གི་འདུག་བ་དེ། ང་རང་ཚོ་བསམ་སྟངས་ད་ཚང་གི་ཚང་གི་ལས་ད་དུང་ཆོས་ཡང་དག་པ་བྱེད་ཐུབ་མི་འདུག་བ། འོ་རྩ་བ་ནས་མེད་པས། དེས་ན་རང་རྒྱུད་ལ་ལེགས་པར་བརྟགས་ན་དལ་འབྱོར་18་ཙམ་ཡང་ཚང་བར་ངེས་པར་དཀའ་སྟེ་ཟེར། ད་རང་རྒྱུད་ལ་བརྟག་དཔྱད་བྱས་ན་དལ་འབྱོར་18་པོ་དེ་ཡང་ཚང་ཡང་དཀའ་ལས་ཁག་པོ་རེད་གསུངས་ད། བརྟག་དཔྱད་ཡག་པོ་བྱས་ན་ད། དལ་བ་ལས་ཀྱང་འབྱོར་བ་10་ཚང་བར་དཀོན། དལ་བ་བརྒྱད་ནང་ནས་ད་ང་དམྱལ་བ་ལ་སྐྱེས་མེད་ཟེར་ན་ད་སྐྱེས་ཡོད་མ་རེད་དེ། དེ་ལས་ཀྱང་དཀའ་ལས་ཁག་པ་དེ་ག་རེ། འབྱོར་བ་10་དེ་རེད། དལ་འབྱོར་18་ཀྱི་ནང་ནས་འབྱོར་བ་10་དེ། དེ་ཡང་མིར་གྱུར་དབང་པོ་ཚང་བ་དབུས་སུ་སྐྱེས་པ་ཙམ་ཡོད་སྲིད་ཀྱང་། འོ་ད་འདིའི་ནང་ནས་ཀྱང་དབང་པོ་དཔེར་ན་དེ་འབྱོར་བ་10་ཡོད་རེད་བ། འབྱོར་བ་10་ནང་ནས་ཡང་མིའི་ནང་ལ་སྐྱེ་བ་ལེན་པ་དེ་ཡིན་པ་ཆ་ཤོས་ཡང་མིའི་ནང་ལ་སྐྱེ་བ་ལེན་འདུག་དེ་ཡང་ད་ལེན་པ་རེད་བ། ད་དེ་ནང་ལ་ལེན་པ་དེ་ད་དུང་ག་རེ་ཟེར། དབང་པོ་མ་ཚང་ན་འགྲིག་མ་རེད་བ། ད་དབང་པོ་ཡང་ཚང་འདུག་ཡ། ད་ང་ཚོ་དབང་པོ་ལྔ་ཚང་མ་ཚང་ཤག་མིག་ཡག་པོ་འདུག་རྣ་བ་ཡག་པོ་འདུག་སྣ་ཡག་པོ་འདུག་ལྕེ་ཡག་པོ་འདུག་ལུས་ཡག་པོ་འདུག་སྟེ། ད་ལུས་དེ་ཡང་དཔེར་ན་རྩ་གྲིབ་དེ་འདྲ་ཕེབས་སོང་ན་དེ་ཆོས་བྱེད་ཐུབ་མི་འདུག་བ། མིག་ཡག་པོ་མ་མཐོང་ནས་ཡོང་མ་རེད་བ། རྣ་བ་དེ་ཡག་པོ་མེད་ན་ཡོང་མི་འདུག་བ། འོ་གང་ལྟར་ཡང་མིར་གྱུར་དབང་པོ་ཚང་ཡུལ་དབུས་སུ་སྐྱེས་པ་ཙམ་ཡོད་སྲིད་ཀྱང་། ཡུལ་དབུས་གཅིག་ལ་ཆོས་ཡོད་ས་གཅིག་ལ་སྐྱེས་པ་རེད། འབྲས་ལྗོངས་ལ་སྐྱེས་པ་རེད། འབྲུག་ལ་སྐྱེས་པ་རེད། བོད་ལ་སྐྱེས་པ་རེད་ཡ། སྐྱེས་འདུག་ག་ང་ཚོ་ཆོས་བྱེད་ས་གཅིག་ལ་སྐྱེས་འདུག་ག་ལས་ཀྱི་མཐའ་ལོག་པ། མཐའ་ལོག་ལམ་ལ་ཞུགས་ཤིང་རྒྱལ་བའི་བསྟན་པ་ལ་མ་དད་ན། གསུམ་ལས་མེད་ཟེར་འདིར་ད་ལས་ཀྱི་མཐའ་ལོག་ལམ་ལ་ཞུགས་ཤིང་ལས་ཀྱི་མཐའ་ལོག་ལམ་ཡང་དག་པ་ལ་ཞུགས་ད་ཞུགས་པར་དེ། འོ་ད་གང་ལྟར་བསྟན་པ་ལ་དད་པ་ཅུང་ཟད་ཙམ་ཡང་མེད་ན་དེ་གསུམ་འདི་གང་ཚོ་རིག་བྱེད་བློ་ཡི་ད་འདི་ནང་ནས་གསུམ་གསུམ་མ་གཏོགས་གཉིས་མ་ཚང་བ་དེ་ཆགས་འགྲོ་གི་འདུག་བ་གསུངས། དེ་གཉིས་གང་རུང་གཅིག་མ་ཚང་ན་དེ་གཉིས་ཀྱི་ནང་ནས་ཀྱང་གང་རུང་གཅིག་མ་ཚང་བ་ཡིན་ན། དེ་ཡང་ག་རེ་ཟེར་དགོས་རེད། དེ་ནི་ག་འདི་གཞན་འབྱོར་ལྔ་རང་འབྱོར་ལྔ་གི་ནང་ནས་ད་གཅིག་མ་གཏོགས་སྐྱེ་མེད་པ་དང་རང་འབྱོར་ལྔ་ནང་ད་གཅིག་མེད་དུ་མ་ཚང་གི་གསུམ་གཅིག་ཏུ། དེ་གཉིས་གང་རུང་གཅིག་མ་ཚང་ན་བཞི་ལས་མེད། དེ་ལས་ཀྱང་ལས་ཀྱི་མཐའ་མ་ལོག་པ་དེ་ཤིན་ཏུ་དཀའ། ད་ལས་ཀྱི་མཐའ་མ་ལོག་པ་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད་ད། འོ་ལས་ཀྱི་མཐའ་མ་ལོག་པ་དགོས་ཀྱི་རེད། ལས་ཀྱི་མཐའ་ཟེར་ན་དགོས་རེད་བ། ལས་ཀ་ཐམས་ཅད་ཀྱི་ནང་ནས་སྡུག་ཤོས་དེ། སྡུག་ཤོས་ག་རེ། སྡིག་པ་མི་དགེ་བའི་ལས་བྱས་ཏེ། འོ་དེ་ལ་དེ་ནི་སངས་རྒྱས་མེད་ལས་རྒྱུ་འབྲས་མེད་ཟེར། སྡིག་པ་མི་དགེ་བ་ཟེར་ལས་རྒྱུ་འབྲས་ལ་མ་བརྩིས་པས་ན་སྡིག་པ་མི་དགེ་བ་གང་བྱུང་མང་བྱུང་བྱེད་ཀྱི་འདུག་བ། འོ་ལས་ཀྱི་མཐའ་མ་ལོག་པ་དགོས་ཀྱི་རེད། སྡིག་ཐོབ་པའི་ཁོ་རང་དཀའ་ལས་ཁག་པོ་རེད། སྒོ་གསུམ་མི་དགེ་བའི་ལས་ལ་སྤྱོད་ཅིང་ཅི་བྱེད་ཚེ་འདིའི་འདུན་མར་སོང་། ག་རེ་བྱས་པས་ན་ཚེ་འདི་གཅིག་པོ་དོན་གཅིག་པོ་ལ་སོང་འགྲོ་གི་འདུག་འགྲོ་གི་འདུག་ཚེ་འདིར་བཟང་པོ་དང་མཁས་པ་སོགས་སུ་གྲགས་ཀྱང་དོན་ལ་ལས་མཐའ་ལོག་པ་ཡིན་ཟེར། ཚེ་འདི་ལ་ཁྱེད་རང་བཟང་པོ་ཡང་ཡོད་མཁས་པ་ཡང་ཡིན། དེ་ནི་ལས་མཐའ་ལོག་སོང་ན་དེ་ཚར་ཚར་ད་ག་གས་ཕན་མ་ཐོགས་པ་རེད་གསུངས་པ་དང་། དབང་པོ་ཀུན་ཚང་ཡིན་ནའི་ཕན་མ་ཐོགས་པ་རེད། གཞན་འབྱོར་ལྔ་ལས་ཀྱང་སྟོན་པ་བྱོན། སྟོན་པ་བྱོན་ཆོས་གསུངས་ཟེར། གཞན་འབྱོར་ལྔ་ནང་ནས་སངས་རྒྱས་སྟོན་པ་སངས་རྒྱས་ཕེབས་ཡོད་རེད། ཆོས་གསུང་བའི་དུས་ཚོད་རེད། བསྟན་པ་གནས་སུ་ཟིན་པ་རེད། དེ་འདྲ་བསྟན་པ་གནས་ཡོད་རེད། རང་ལ་བསྟན་པའི་སྒོ་རང་བསྟན་པའི་སྒོར་མ་ཞུགས་ན་སོ་སོ་སངས་རྒྱས་ཀྱི་ཆོས་ནང་ལ་མ་ཞུགས་པ་ཡིན་ན་སངས་རྒྱས་བཞུགས་ནས་ཕན་ཐོགས་མ་སོང་། སངས་རྒྱས་བསྟན་པ་གནས་ནས་ཆོས་ཕན་མ་ཐོགས། སངས་རྒྱས་ཆོས་གསུངས་ནས་ཕན་ཐོགས་མ་སོང་བ་ག་རེ་བྱས་ནས་ཁྱེད་རང་སངས་རྒྱས་ཀྱི་བསྟན་པའི་སྒོ་ནང་ཞུགས་ཡོད་མ་རེད། འོ་གསུམ་ལས་མེད། བསྟན་པའི་སྒོར་ཞུགས་པ་དེ་ཡང་ཆོས་ཞུ་ལོ་དང་ཐོས་ལོ་ཙམ་གྱིས་བསྟན་པའི་སྒོར་ཞུགས་པར་མི་འགྲོ་ཟེར་དེ་རེད། ད་བསྟན་པའི་སྒོ་ལ་ཞུགས་པ་རེད། ཆོས་ཞུ་གི་ཡོད་མདོག་མདོག་ཆོས་ཨ་མཆོག་ལ་ཐོས་གི་ཡོད་མདོག་མདོག་ཐོས་ལོ་དང་ཞུ་ལོ་ཙམ་བྱས་པ་ན་འགྲིག་གི་མ་རེད་དེ། འོ་དེ་ཡང་བསྟན་པའི་སྒོ་ལ་ཞུགས་པ་ཡིན་ནའི་ཕན་ཐོགས་མི་འདུག་ཐར་པའི་ལམ་སྣེ་ཟིན་པ་ལ་འཁོར་བ་མཐའ་དག་ལ་སྙིང་པོ་མེད་པར་ཤེས་པའི་ངེས་འབྱུང་གི་བློ་བཅོས་མ་མ་ཡིན་པ་ཞིག་ངེས་པར་དུ་སྐྱེ་དགོས་ཀྱི་ཡོད་གསུངས། ད་ཐར་པའི་ལམ་སྣེ་ཟིན་ཡ་ལ་ག་རེ་ངེས་འབྱུང་གི་བློ་བཅོས་མ་མ་ཡིན་པ་ཞིག་དགོས་ཀྱི་རེད། ངེས་འབྱུང་ཟེར་ན་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རེད། དེ་ནས་ཐར་ན་ཅི་མ་རུང་བསམ་པའི་བློ་དེ་ངེས་པར་དུ་སྐྱེ་དགོས་རེད། དཀའ་ངལ་ལ་དཀའ་ངལ་འདུག་བསམ་ནས་མཁྱེན་དགོས་རེད། འཁོར་བ་དེ་སྡུག་བསྔལ་རེད་འདུག་བསམ་ནས་ཤེས་དགོས་རེད། ཐེག་ཆེན་གྱི་ལམ་དུ་འགྲོ་བ་ལ་བཅོས་མ་མ་ཡིན་པའི་བྱང་སེམས་རྒྱུད་ལ་སྐྱེས་པ་ཞིག་དགོས། ཐེག་པ་ཆེན་པོའི་ལམ་ལ་འགྲོ་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེ་དགོས་རེད། དེ་མ་སྐྱེས་ན་ཐེག་པ་ཆེན་པོའི་ལམ་ལ་འཛུལ་གྱི་མ་རེད། བྱང་ཆུབ་སེམས་སྐྱེ་དགོས་རེད་ཟེར་ན་མཐའ་ཡས་པའི་སེམས་ཅན་དེ་གལ་ཆེ་གི་རེད། སོ་སོ་རང་ལས་གཞན་གཅེས་ཟེར་འདིར་ཚེ་འདི་ལས་ཚེ་ཕྱི་མ་གཅེས། གཅིག་ལས་མང་གལ་ཆེ། འོ་འདི་ད་ཐེག་པ་ཆེན་པོའི་གི་སྙིང་པོ་རེད། ཐ་ན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡིད་ཆེས་པའི་དད་པ་སྲོག་ལ་བབ་ཀྱང་མི་ལྡོག་པ་ཞིག་མེད་ན་ཟེར། ད་ཐ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རིན་པོ་ཆེ་ལ་ཡར་ཞུགས་ནས་དེ་ནི་ཡིད་ཆེས་བློ་དཔེ་མི་སྲིད་བརྟན་པོ་བྱེད། སངས་རྒྱས་ཀྱི་བསྟན་པའི་གི་དོན་ལ་ཁྱོད་རང་གི་སྲོག་བློས་བཏང་ཟེར་ན་བཏང་ཐུབ་མཁན་དེ་འདྲའི་དགོས་རེད་མ་གཏོགས། ད་ག་སེ་ག་རེ་ཟེར་དགོས་རེད། ད་ངས་མ་ལོ་རྒྱུས་ཅིག་ཡོད་རེད། ད་ངས་མང་པོ་བཤད་གི་མེད་ད། ད་ལོ་རྒྱུས་བཤད་དེ་ངས་ཕལ་ཆེར་ཕལ་ཆེར་བསྡད་བཞག་གི་ད་མཚམས་མཚམས་ཅིག་སླེབས་ཀྱི་འདུག་སྟེ། ཨོ་མི་ལྡོག་པ་ཞིག་མེད་ན་ཁ་ཏོན་བྱེད་ལོ་དང་གསེར་གོས་གྱོན་པ་ཙམ་བསྟན་པའི་སྒོར་ཞུགས་ཡིན་པའི་ངེས་པ་མེད། སྒོར་ཞུགས་ཡིན་པའི་ངེས་པ་མེད། དེ་ཡིན་ཙང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་དཀོན་མཆོག་རིན་པོ་ཆེ་རྣམ་པ་ལ་ཡིད་ཆེས་རྩེ་གཅིག་ཏུ་གཏད་ནས་དེའི་དོན་དུ་ཁྱེད་རང་སྲོག་བློས་བཏང་ཟེར་ན་བཏང་ཐུབ་ཡ་དེ་འདྲའི་དགོས་རེད་ད། འོ་དེ་འདྲས་མེད་ན་གཅིག་ཆོས་བྱེད་ཀྱི་ཡོད་མདོག་མདོག་གཞན་དོན་སྐྱོར་གྱི་ཡོད་མདོག་མདོག་གྲྭ་ཆས་དེ་འདྲ་ཆོས་གོས་སྣམ་སྦྱར་དེ་གོན་པ་ཡིན་ན་གཅིག་གང་ཧ་ལས་ཡོད་མ་རེད་གསུངས། ཆོས་བྱེད་ལོ་ཙམ་རེད་དེ། གས་ཕན་ཐོགས་མ་རེད་གསུངས་ཏེ། བསྟན་པའི་སྒོར་ག་རེ་ཟེར་རེད། ཆོས་བྱེད་ལོ་དང་གསེར་གོས་གྱོན་པ་ཟེར། ཆོས་གོས་སྣམ་སྦྱར་དེ་ཚོ་གོས་སེར་པོ་གོན་པ་ཟེར་གྱི་རེད་ད། འོ་དེ་འདྲས་གོན་པ་ཡིན་པ་ཡིན་ན་ཡང་འགྲིག་གི་མི་འདུག་ད། ཆོས་བྱེད་ལོ་རེ་རུ་ཅིག་རེད་དོ། སྒོར་ཞུགས་པའི་ངེས་པ་མེད། དེས་ན་དལ་འབྱོར་གྱི་རང་བཞིན་དེ་དག་ཇི་བཞིན་མ་ནོར་བ། ཇི་བཞིན་པ་མ་ནོར་བ་ཤེས་ནས་བརྟག་དཔྱད་བྱེད་པ་གལ་ཆེ་བ་ཡིན་ནོ་ཞེས་གསུངས་སོ། དེ་ངས་ལོ་རྒྱུས་བཤད་ཀྱི་ཟེར་ཡ་དེ་དེ་རེད་དེ་ཟེར་ཡ། ངས་ད་ག་ཟེ་ད་ག་སྡུག་ཅག་དེ་འདྲའི་ལབ་པ་མ་རེད། དེ་འདྲའི་ལོ་རྒྱུས་དེ་འདྲའི་ནང་ལ་ག་རེ་འདུག་སངས་རྒྱས་ཀྱི་བསྟན་པའི་སྒོར་ཞུགས་ཚར་སོང་ན། ལུས་སྲོག་ལོངས་སྤྱོད་དང་བཅས་པ་བཏང་དགོས་བྱུང་ནས་སངས་རྒྱས་ཀྱི་དད་པ་དེ་ཁྱོན་ནས་རང་མི་ལོག་པ་ཞིག་དགོས་ཀྱི་རེད། སྔས་མ་མི་གཅིག་ལ་ལབ་པ་རེད་གསུངས། དགེ་སློང་གཅིག་ལ། དེ་ཕལ་ཆེར་ ང་ཚོ་བོད་གངས་ཅན་ལྗོངས་ཀྱི་ང་ཚོ་ནང་པ་སངས་རྒྱས་ཀྱི་གྲྭ་པ་བླ་མ་ལ་བཀའ་བཀྱོན་ཡིན་པ་འདྲ་དེ། འདི་ལོ་རྒྱུས་དེ། ག་རེ་རེད་འདུག་ཟེར་དུས་གང་ལ། སྔས་མ་དགེ་སློང་ཅིག་མདུན་ལ་སླེབས་བྱས་ནས་ནི་ད་ལྟ་འདི་དང་འབྲེལ་བ་ཡོད་དེ་གི་ལོ་རྒྱུས་ཡིན་པ་འདྲ་བསམ་དང་དེ་ལ་ད་བྲིས་མི་འདུག་སྟེ། ག་རེ་གསུངས་པ་རེད་ཟེར། དགེ་སློང་ཅིག་མདུན་ལ་ཕྱིན་བྱས་ལམ་སང་མི་ཅིག་དེ་མདུན་དེ་ཡོང་བྱས། མེ་མདའ་ཞིག་ཁྱེར་ནས། ཡང་ན་གྲི་ཞིག་ཁྱེར་ནས་དཔའ་ཐང་ཞིག་ཁྱེར་ནས། ཡ་ཁོ་རེ་ད་ཁྱོད་རང་དེ་ངས་འདི་ལས་ཀ་གསུམ་ཅིག་ཡོད། འདི་ལས་ཀ་གསུམ་འདི་ནི་གང་རུང་ཅིག་བྱེད་ཟེར། གང་རུང་ཅིག་བྱས་ན་ངས་ཁྱོད་རང་བསད་ཀྱི་མེད་བཏང་གི་ཡིན་ཟེར། འདི་གསུམ་ནང་གང་རུང་ཅིག་མ་བྱས་ན་ད་ལྟ་ན་བསད་ཀྱི་ཡིན་ཟེར། འདི་ལས་ཀ་གསུམ་ག་རེ་རེད་ཟེར་བས། འདིའི་མདུན་དེ་ལ་བུ་མོ་ཅིག་བཞག་ཡོད་རེད། བུ་མོ་དེ་མཉམ་དུ་བསྡད་ཟེར། དེ་ཁྱོད་རང་གྲྭ་པ་ལོག་རེད་ཟེར། དེ་བྱས་སོང་ན་ངས་ཁྱོད་རང་བསད་ཀྱི་མེད་ཟེར། དཀྱིལ་དེ་ལ་ར་གཅིག་ཡོད་རེད། ར་གཅིག་བསད་ཡང་ན། དེ་འདི་ཟུར་དེ་ལ་ཆང་ཡོད་རེད། འདི་གསུམ་གྱི་ནང་ནས་གང་རུང་ཅིག་བྱས་ཟེར། དེ་ངས་ཁྱོད་རང་བསད་ཀྱི་མེད་བཏང་གི་ཡིན་ཟེར། དེ་ཁོ་ད་དགེ་སློང་ད་གྲྭ་པ་དེ་འདི་འདྲའི་བསམ་བློ་བཏང་ན། བུ་མོ་དེ་མཉམ་དུ་བསྡད་ན་ང་གྲྭ་པ་ལོག་རེད་བ། ཡག་པོ་རེད་མི་འདུག་ཨ། ར་དེ་བསད་ན་དེ་སྡིག་པ་རེད་འདུག་ཨ། དེ་ལས་ཆང་དེ་བཏུང་ཤོག་ཟེར། ཆང་བཏུང་ཤག་ཟེར་གོ། ཆང་བཏུང་དུས་གང་ལ་ར་དེ་བསད། བུ་མོ་དེ་མཉམ་དུ་བསྡད་པ་རེད་ཟེར་གོ། གསུམ་ཀ་བྱས་ཤག་ཆང་ནི་ཉེས་པ་ཀུན་གྱི་རྩ་བ་ཡིན་ཟེར་དེ་འདིར་དེ། མ་སྲིད་སྡུག་ཅག་དེ། འོ་དེ་ཡིན་ཙང་ད་དེ་དུས་གང་ལ་ཁྱེད་རང་དཀོན་མཆོག་གསུམ་རིན་པོ་ཆེ་རྣམ་པ་གསུམ་ལ་དངོས་གནས་ཡིད་ཆེས་དད་པ་ཅིག་ཡོད་ན། འོ་བསད་ང་བསད་ནས་བསད། ཚེ་འདི་ངའི་ལུས་འདི་འཕྲོ་བརླག་ཕྱིན་པ་རེད་དེ། ང་དམྱལ་བ་ལ་ལྷུང་ཡས་ང་ལས་ཀ་བྱེད་ཀྱི་མེད་ཟེར་ན་འདི་གསུམ་ཀ་བྱེད་ཀྱི་མེད་ཟེར་དེ་འདྲའི་དད་པ་དགོས་རེད་གསུངས། ད་ལྟ་དེ་གསུང་ཡས་དེ་རེད། བློས་བཏང་ཐུབ་པ་ཅིག་དགོས་རེད། དེ་མེད་པ་ཅིག་ཁོས་བསམ་གྱི་ཡོད་རེད། ཆང་བཏུང་ན་དེ་ཡག་ཤོས་རེད་ཤག་དེ་བུ་མོ་དེ་མཉམ་དུ་བསྡད་ཀྱི་མེད། ར་དེ་བསད་ཀྱི་མེད། དེ་གཉིས་གཉིས་སྡིག་པ་རེད་ཡོད་ས་རེད། སྲོག་གཅོད་མ་བྱིན་ལེན་ལོག་གཡེམ་ཟེར་ད་དེ་ཚོའི་གྲས་ད་དེ་བསམ་སྟངས་དང་ད་དེ་འདྲའི་ནང་ཤོར་འགྲོ་གི་འདུག་བ། དེང་སང་སངས་རྒྱས་ཀྱི་ཆོས་ཆེད་དུ་ཚེ་འདི་ལ་ང་གྱོང་རག་པ་ཡིན་ནའི་ཚེ་ཕྱི་མ་དམྱལ་བ་ལ་མི་འགྲོ་བའི་ལས་རེད་བ། ང་དེ་སངས་རྒྱས་དད་པ་དེ་ང་བཏང་མེད་ཟེར་དེ། འོ་དེ་ཁེ་བཟང་དེ་ཕུ་ཐག་རིང་པོ་བསམ་སྟངས་རེད། ཚེ་ད་ག་རང་གཅིག་པོ་བསམ་སྟངས་ཡོད་མ་རེད། འོ་དེ་བྱེད་དགོས་རེད་མ་གཏོགས་ད་ང་ཆང་བཏུང་གི་ལབ་ན་འགྲིག་མ་རེད་ད། གསུམ་ཀ་བྱེད་ཀྱི་རེད་ད། ཆང་བཏུང་ཟེར་ན་དཔེ་མི་སྲིད་ཉེན་ཁ་ཚ་པོ་རེད་ད། རྒྱུ་མཚན་དེ་ཡི་ཕྱིར་ད་ལྟ་ཟེར་ཡས་དེ་ག་རེ་རེད་འདུག་སེམས་རྩེ་གཅིག་ཏུ་གཏད་ནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་དད་པ་བརྟན་པོ་ཞིག་དགོས་ཀྱི་རེད། སངས་རྒྱས་མགོ་ལ་བཞུགས་ཚར་དུས་ད་མི་ལུས་རིན་པོ་ཆེ་ཕལ་ཆེར་ཚང་འདུག་ད། འོ་དེ་ཡིན་ཙང་ད་སྒྲུབ་མ་སྒྲུབ་སོ་སོའི་ལག་པ་ལ་ཡོད་རེད། དེ་སྒྲུབ་ཡས་ཀྱི་སྒྲུབ་སྟངས་དེ་དང་བཟོ་སྟངས་དེ་གི་དེ་བསླབ་ཚར། སབ་ཇི་དང་ཤ་དང་དེ་ནི་དེ་ག་རེ་བཟོ་གི། མོག་མོག་བཟོ་གི་ཡིན་པ། ཧྲུའུ་ཆོ་བཟོ་གི་ཡིན་པ། སབ་ཇི་ཞིམ་པོ་དེ་ནི་ག་རེ་བཟོ་གི་ཡིན་པ། དེ་ནི་ག་རེ་ཁྱེད་རང་ལག་པ་ལ་ཡོད་རེད། ཉོ་ཆ་བརྒྱབ་ཚར་ད། ད་ཉོ་ཆ་དེ་ནི་རྒྱབ་ཁྱེད་རང་ཚོ་སྤྲད་ཚར་རེད། བཟོ་སྟངས་དེ་ཚོ་བསླབ་ཚར་རེད། ད་བཟོས་མ་བཟོ་ཁྱེད་རང་ལག་པ་རེད། སངས་རྒྱས་ཀྱིས་བཟོས་ནི་གནང་གི་མ་རེད་ད། འོ་རྒྱུ་མཚན་དེ་ཡི་ཕྱིར་བསམ་བློ་ཡག་པོ་བཏང་ནས་ཆོས་བྱེད་དགོས་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད། ད་ད་ཅིང་ནི་ང་ཚོ་དགེ་བའི་རྩ་བ་བསགས་ཡོད་རེད། བསགས་ཚད་གང་པོ་དེ་ཐམས་ཅད་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་ཐར། བླ་ན་མེད་པ་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་ངའི་དགེ་བའི་རྩ་བ་ཡོད་དོ་ཅི་ཐམས་ཅད་དེ་ཁོང་ཚོ་ལ་ཕན་པ་ཤོག་ཅིག་ཁོང་ཚོ་འདི་ནས་ཐར་བ་ཤོག་ཅིག་བསམ་པའི་གི་དམིགས་པ་དང་བཅས་པའི་སྒོ་ནས་དེ་ནི་མཇུག་དེ་ལ་བསྔོ་བ་སྨོན་ལམ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།